This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་8དང་། ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་22། རེས་གཟའ་མིག་དམར་གྱི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་དེ་བཞིན་ཚེ་བརྟན་རྡོ་རྗེ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཀོ་རི་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ངག་དབང་སྦྱིན་པ་བཅས། ང་ཚོ་ཐུན་མོང་གིས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་བཅས། ལེ་ཚན་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་ད་རིང་ཕྱི་ཟླ་5པའི་ཚེས་22ཉིན་བསྐྱར་དུ་ཁྲིམས་བཤེར་བྱས་པའི་མཐའ་མའི་ཐག་གཅོད་གསལ་བསྒྲགས་བྱེད་འཆར་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཚེ་རིང་གཡང་འཛོམས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་གཞིས་ཁོངས་མི་མང་རྣམས་ཀྱི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཡར་རྒྱས་ཡོང་རྒྱུར་དམིགས་ནས་ཡོ་ག་ཞེས་པའི་ལུས་སྦྱོང་སློབ་ཁྲིད་གནང་བཞིན་ཡོད་པ། ང་ཚོ་གི་མི་མང་གི་འཕྲོད་བསྟེན་ཡར་རྒྱས་གཏོང་ཡ་ཆེད་དུ་རང་གི་ཁོང་ཚོ་གི་ཟབ་སྦྱོང་ལས་བྱེད་དུ། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་ཁུལ་ལ་ཁེལ་བའི་བོད་ཀྱི་ལྷུན་རྩེ་རྫོང་ནང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོ་བཙུགས་ཀྱི་ཡོད་པའི་གནད་དོན་དང་འབྲེལ་ཡོད་སྐོར་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཧྥ་རན་སིའི་ནང་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པའི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་སྟངས་དཔྱལ་རྣམ་གཉིས་ཟུར་མཇལ་སྐབས། སྐུའི་གཅུང་མོ་མཆོག་ནས་བོད་ཀྱི་རྩ་དོན་ལ་ཕན་པའི་རོགས་སྐྱོར་དགོས་པ་སོགས་ཀྱི་སྐུལ་མ་གནང་ཡོད་པའི་སྐོར་ཞིག་དང་། ཡང་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་ཧི་མ་ལ་ཡའི་དུས་སྟོན་ཞེས་པ་འཚོགས་ནས་ལོ་35འཁོར་བ་དང་བསྟུན་ནས་དེའི་སྐོར་འབྲེལ་ཡོད་མི་སྣར་གནས་འདྲི་ཞུས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་དང་མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་ད་རིང་ཕྱི་ཟླ་5པའི་ཚེས་22ཉིན་བསྐྱར་དུ་ཁྲིམས་བཤེར་བྱས་པའི་མཐའ་མའི་ཐག་གཅོད་གསལ་བསྒྲགས་བྱེད་འཆར་ཡོད་པའི་གནས་ཚུལ་འདུག་དེ་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་རྒྱ་རིགས་ལིའུ་ཞའོ་ཅུན་ཡིས་ཁ་སང་ཊུའི་ཊར་བརྒྱུད་ནས་ཕྱི་ཟླ་5པའི་ཚེས་22ཉིན་ཏེ་ད་རིང་བོད་ནང་གི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་མཚོ་སྔོན་ཞིང་ཆེན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་ཁྲིམས་གཏུག་བྱས་པའི་མཇུག་འབྲས་གསལ་བསྒྲགས་བྱ་རྒྱུའི་གནས་ཚུལ་སྤེལ་འདུག་བོད་ནང་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་རིའི་ནིའུ་ཡོག་དུས་དེབ་བམ། New York Times གསར་ཤོག་གི་བརྙན་འཕྲིན་ལས་རིམ་ནང་བོད་ཀྱི་སྐད་ཡིག་ཉམས་རྒུད་ཕྱིན་པ་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་དགོས་པའི་བཅར་འདྲི་དང་ལེན་གནང་བའི་རྐྱེན་གྱིས་རྒྱ་ནག་གཞུང་ནས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཏེ་ཁ་བྲལ་ངན་སྐུལ་བྱས་པའི་ནག་ཉེས་བཙུགས་ཡོད་པ་རེད། འདི་ལོའི་ཕྱི་ཟླ་དང་པོའི་ཚེས་4ཉིན་མཚོ་སྔོན་ཞིང་ཆེན་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་གཞིའི་གནད་དོན་ཐོག་ཆུ་ཚོད་4འི་རིང་ཉན་ཞིབ་བྱས་པའི་རྗེས་སུ་དུས་ཚོད་ངེས་མེད་ཞིག་གི་ཐོག་མཐའ་མའི་ཁྲིམས་ཐག་གཅོད་རྒྱུ་ཡིན་ལུགས་བརྗོད་ནས་ཁྲིམས་བཤེར་མཚམས་འཇོག་བྱས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015ལོར་ནིའུ་ཡོག་དུས་དེབ་ཀྱི་པེ་ཅིང་གི་གསར་འགོད་པའི་བརྙན་འཕྲིན་གྱི་བཅར་འདྲི་ཞུ་སྐབས་ཁོང་གིས་བོད་ཀྱི་སྐད་ཡིག་སློབ་གསོའི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་གལ་ཆེ་བ་ཡིན་པའི་དགོངས་ཚུལ་ཤུགས་ཆེ་བཏོན་གནང་བའི་རྗེས་ཏེ། ཕྱི་ལོ་2016ལོའི་སྤྱི་ཟླ་དང་པོའི་ཚེས་27ཉིན་ཡུལ་ཤུལ་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་བྱས་ཏེ། ད་ལོར་ལོ་ངོ་གཉིས་ལྷག་ཕྱིན་ཡོད་པ་རེད། སྔ་ལོ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱེད་སྐབས། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་བཅའ་བཞུགས་ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་ཁག་གི་གཞུང་ཚབ་ཀྱི་སྐུ་ཚབ་རྣམས་ཆེད་མངགས་བཅར་ན་ཡང་ཁྲིམས་ཁང་ནང་མ་བཏང་བར་བཀག་འགོག་བྱས་ཡོད་པ་དང་། ཡང་ཤེས་རྟོགས་བྱུང་བར་གཞིགས་ན། ད་རིང་བཀྲ་ཤིས་དབང་ཕྱུག་ལགས་ལ་མཐའ་མའི་ཁྲིམས་ཐག་གཅོད་སྐབས་ཀྱང་ཨ་མི་རི་ཀ་དང་དབྱིན་ཡུལ། ཡུ་རོབ་མཐུན་ཚོགས། ཁེ་ན་ཌ་སོགས་ཕྱིའི་རྒྱལ་ཁབ་ཁག་གི་གཞུང་ཚབ་ཀྱི་སྐུ་ཚབ་རྣམས་ཆེད་མངགས་ཁྲིམས་ཁང་ལ་ཕེབས་འཆར་ཡོད་པའི་གནས་ཚུལ་འདུག་རྒྱ་ནག་ནང་ཡོད་པའི་ཁ་ཆེའི་ཕྱག་འཚལ་ཁང་ཚང་མས་རྒྱལ་ཁབ་ཀྱི་རྒྱལ་དར་མངོན་གསལ་དོད་པའི་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་འདུག་ དེ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཞུང་འཛིན་དབང་ཆའི་ཐོག་སླེབས་པ་ནས་བཟུང་། གཞུང་དང་ལྟ་ཚུལ་མི་མཐུན་པའི་སྒྲིག་འཛུགས་དང་མི་སྒེར་པ་བཅས་པའི་ཐོག་དམ་དྲག་དང་དྲག་གནོན་ཆེན་པོ་བྱེད་བཞིན་པ་མ་ཟད། གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་ཐོག་ལའང་སྟངས་འཛིན་ནན་པོ་བྱེད་བཞིན་པ་ལྟར། འདི་ཚེས་19་ཉིན་རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བའི་དྲ་རྒྱའི་ཐོག་བཀའ་རྒྱ་ཞིག་འགྲེམས་སྤེལ་བྱས་པའི་ནང་། ཁ་ཆེའི་ཆོས་ཕྱོགས་ཀྱི་འདུ་འཛོམས་སྐབས་མང་ཚོགས་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དོན་དང་། དམར་ཤོག་ཚོགས་པའི་རྨང་གཞིའི་ལྟ་གྲུབ་སོགས་ཀྱི་སྐོར་སློབ་གསོ་སྤྲོད་དགོས་པ་མ་ཟད། རྒྱལ་ཁབ་ལ་དགའ་ཞེན་ཡོད་པའི་རྣམ་པ་གསལ་པོ་སྟོན་རྒྱུའི་ཆེད། ཁ་ཆེའི་ཕྱག་འཚལ་ཁང་ཚང་མས་རྒྱ་ནག་གི་རྒྱལ་དར་མངོན་གསལ་དོད་པོས་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་འདུག་གོང་ཞུས་རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བ་དེ་ནི་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་སྒྲིག་འཛུགས་ཤིག་ཡིན་པ་དང་། སྒྲིག་འཛུགས་དེ་ཡིས་ད་ལམ་ཁྱབ་བསྒྲགས་འདི་འདྲ་ཞིག་སྤེལ་དགོས་པའི་རྒྱུ་མཚན་ནི། འདི་ལོའི་ཕྱི་ཟླ་2་པའི་ནང་རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་ཐབས་སུ་དམིགས་པའི་སྒྲིག་ཁྲིམས་གསར་པ་ཞིག་གསལ་བསྒྲགས་བྱས་ཡོད་ཅིང་། སྒྲིག་ཁྲིམས་གསར་པ་དེའི་ནང་གཞུང་གི་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་སྒྲིག་འཛུགས་བཙུགས་མི་ཆོག་པ་དང་། དེ་བཞིན་གཞུང་གི་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་བྱེད་སྒོ་གང་བྱུང་སྤེལ་མི་ཆོག་པ་བཟོས་ཡོད་པ་མ་ཟད། སྒྲིག་ཁྲིམས་གསར་པ་དེ་འདྲ་ཞིག་གཏན་འབེབས་བྱེད་དགོས་པའི་རྒྱུ་མཚན་ནི། རྒྱ་ནག་ནང་ཆོས་ལུགས་དང་འབྲེལ་བའི་ཐལ་རླུང་གི་ལྟ་སྤྱོད་འགོག་ཐབས་ཀྱི་ཆེད་དུ་ཡིན་སྐོར་བཤད་ཡོད་འདུག། ཡང་རྩོད་རྙོག་ཆེ་བའི་ཤར་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་ནག་གི་མཁའ་དམག་བསྟི་གནས་ནང་འབོམ་མདེལ་གཡུག་མཁན་མཁའ་དམག་གནམ་གྲུ་འབབ་མིན་ལ་མ་ལྟོས་པར། ས་གནས་དེ་དྲག་པོའི་རྟེན་གཞི་བཟོ་གི་ཡོད་པའི་ནག་ཉེས་ལ་རྒྱ་ནག་གཞུང་གིས་ཁས་ལེན་བྱ་རྒྱུའི་ཚབ་ལ་ད་དུང་ཨ་མི་རི་ཀས་མངའ་ཁུལ་འདིའི་ནང་ཞེད་སྣང་དངངས་འཚབ་ཇེ་ཆེར་གཏོང་གི་ཡོད་སྐོར་ཨ་རིར་ནག་ཉེས་སྐྱོན་འཛུགས་བྱས་འདུག། འདི་ཟླའི་ཚེས་18་ཏེ་གཟའ་པ་སངས་ཉིན་རྩོད་གཞི་ཅན་གྱི་ཤར་རྒྱ་ནག་རྒྱ་མཚོའི་ནང་རྒྱ་མིས་གསར་བཟོ་བྱས་པའི་གླིང་ཕྲན་གྱི་གནམ་གྲུའི་འབབ་ཐང་ནང་རྒྱང་ཐག་རིང་པོར་འཕེན་ཐུབ་མཁན་H-6K་རྟགས་ཅན་ཞེས་པ་ཐེ་བའི་འབོམ་རྫས་འཁྱེར་བའི་མཁའ་དམག་གནམ་གྲུ་མང་པོ་ཐེངས་དང་པོ་བབས་པར་བརྟེན་ནས། རྒྱལ་སྤྱིའི་སྤྱི་ཚོགས་ལ་སེམས་འཚབ་ཀྱི་རྐྱེན་རྩ་བསླངས་ཡོད་པ་རེད། རྒྱ་ནག་གཞུང་གི་འགུལ་སྐྱོད་དེར་ཨ་མི་རི་ཀས་འཕྲལ་དུ་ངོ་རྒོལ་སྐྱོན་བརྗོད་བྱས་ཡོད་ཅིང་། ཨ་རིའི་དམག་སྲིད་ལས་ཁུངས་པེན་ཊ་གོན་གྱི་མགྲིན་ཚབ་པས་རྒྱ་ནག་གཞུང་གིས་རྩོད་གཞི་ཅན་གྱི་ཤར་རྒྱ་ནག་རྒྱ་མཚོའི་མངའ་ཁུལ་དེ་བཞིན་དྲག་པོའི་རྟེན་གཞིར་མུ་མཐུད་ནས་བསྒྱུར་ཐབས་བྱེད་བཞིན་པར་སྐྱོན་བརྗོད་གནང་འདུག། ཡིན་ནའི་ཁ་སང་རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་ལུའུ་ཀང་ཡིས་ཤར་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཁག་ནི་རྒྱ་ནག་གི་ཁོངས་གཏོགས་ཡིན་ལུགས་བཤད་ནས། ཨ་མི་རི་ཀའི་སྐྱོན་བརྗོད་ལ་ངོས་ལེན་མེད་པའི་གཏམ་བཤད་བྱས་ཡོད་ཅིང་། མངའ་ཁུལ་འདིར་འབོམ་རྫས་འཁྱེར་བའི་མཁའ་དམག་གནམ་གྲུ་བབས་པ་དེ་ནི་དུས་རྒྱུན་རྒྱ་ནག་གི་དམག་མིའི་དམག་རྩལ་སྦྱོང་བརྡར་བྱས་པའི་ཆ་ཤས་ཤིག་ཡིན་ལུགས་འགྲེལ་བརྗོད་བྱས་པ་དང་། ཨ་མི་རི་ཀས་རང་གི་དམག་གྲུ་དང་མཁའ་དམག་གནམ་གྲུ་ཁུལ་དེར་བཏང་སྟེ་མངའ་ཁུལ་འདིའི་རྒྱལ་ཁབ་ཁག་ལ་ཉེན་ཁ་བཟོ་གི་ཡོད་ལུགས། རྒྱལ་ས་པེ་ཅིང་ནང་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་ཐོག་བརྗོད་འདུག། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་གི་རྒྱལ་སྤྱིའི་གནད་དོན་ཐོག་ཞིབ་འཇུག་བསྟི་གནས་ཁང་ལྟར་ན། གཟའ་པ་སངས་ཉིན་རྒྱ་མིའི་མཁའ་དམག་གནམ་གྲུ་བབས་པ་དང་འཕུར་བའི་དམག་རྩལ་སྦྱོང་བརྡར་བྱས་པ་དེ་ནི། ཤར་རྒྱ་ནག་རྒྱ་མཚོའི་ནང་གི་ཝུ་ཀྲི་གླིང་ཕྲན་ཞེས་པ་དེའི་ནང་བྱས་ཡོད་པ་རེད། གླིང་ཕྲན་དེ་ནི་ཕ་ར་སལ་གླིང་ཕྲན་ནང་རྒྱ་ནག་གི་དྲག་པོའི་རྟེན་གཞི་ཆེ་ཤོས་དེ་ཡོད་ས་དེ་ཡིན་པ་དང་། ཕ་ར་སལ་གླིང་ཕྲན་ཐོག་རྒྱ་ནག་ཙམ་མ་ཟད། ཝེ་ཏི་ནམ་དང་ཐའེ་ཝན་གྱིས་ཀྱང་བདག་དབང་ཡོད་པའི་རྩོད་གླེང་བྱེད་མུས་ཡིན་པའི་གནས་ཚུལ་འདུག། ཉེ་ལམ་ཞིག་ནས་བཟུང་ཨ་རི་དང་རྒྱ་ནག་དབར་ཚོང་གི་འགྲོ་རྒྱུག་ཆ་མི་མཉམ་པའི་རྙོག་གླེང་ཞིག་བྱུང་བ་དེ་ད་ཆ་གནས་སྐབས་རིང་སེལ་ཐུབ་པ་དེ་ཡིས། རྒྱ་ནག་གི་འགོ་ཁྲིད་ཚོའི་བསམ་བློའི་དཀའ་ངལ་ཆུང་དུ་ཕྱིན་ཡོད་ཀྱང་། ཨ་རིའི་མི་མང་སྤྱི་དང་ལྷག་པར་དུ་ཨ་རིའི་ཚོང་འབྲེལ་མི་སྣ་ཚོའི་ནང་། ད་ལམ་གྱི་འབྱུང་རྐྱེན་འདིའི་ཐད་བསམ་ཚུལ་མི་འདྲ་བ་ཁག་གཉིས་ཡོང་བཞིན་ཡོད་འདུག། དེ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་འཛིན་དབང་ཆའི་ཐོག་སླེབས་པ་ནས་བཟུང་ཁོང་གིས་རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་ནང་བཟོས་པའི་དངོས་ཟོག་ཧ་ཅང་འབོར་ཆེན་པོ་ཨ་རིར་ཕྱིར་ཚོང་བྱེད་ཀྱི་ཡོད་པ་གང་ཞིག་ལ། ཨ་རིའི་ནང་བཟོས་པའི་ཅ་དངོས་དེ་ཙམ་ནང་འདྲེན་བྱེད་ཀྱི་མེད་པའི་རྐྱེན་གྱིས། རྒྱལ་ཁབ་གཉིས་དབར་ཚོང་གི་འགྲོ་རྒྱུག་ཆ་མི་མཉམ་པའི་བར་བརྒལ་ཆེན་པོ་ཡོད་པ་དང་། དེ་ལྟར་ཡོང་དགོས་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་ནང་ཡོད་པའི་བཟོ་ཚོང་ལས་ཁང་ཁག་ལ་གཞུང་གི་རོགས་དངུལ་མཁོ་སྤྲོད་དང་དཔྱ་ཁྲལ་ཆག་ཡང་གཏོང་བཞིན་པའི་རྐྱེན་གྱིས། རྒྱ་ནག་ནང་བཟོས་པའི་ཅ་དངོས་རྣམས་རིན་གོང་ཧ་ཅང་དམའ་པོའི་ཐོག་ཕྱིར་ཚོང་བྱེད་ཐུབ་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཉམས་ཞིབ་དང་འགྲོ་སོང་གཏོང་མི་དགོས་པར། ཨ་རིའི་བཟོ་ལས་རིག་རྩལ་རྐུ་མ་རྒྱག་གི་ཡོད་པའི་སྐྱོན་བརྗོད་དང་སྦྲགས། གལ་སྲིད་རྒྱ་ནག་གཞུང་གིས་ཨ་རིའི་བཟོ་ལས་རིག་རྩལ་རྐུ་འཁྱེར་མཚམས་འཇོག་དང་། དེ་བཞིན་རྒྱལ་ཁབ་གཉིས་དབར་ཚོང་གི་འགྲོ་རྒྱུག་ཆ་མི་མཉམ་པའི་བར་བརྒལ་སེལ་ཐབས་མ་བྱས་པ་ཡིན་ཚེ། རྒྱ་ནག་གིས་ངར་ལྕགས་དང་ཧ་ཡང་བཅས་པའི་ཐོག་འགག་སྒོའི་དཔྱ་ཁྲལ་བརྒྱ་ 25་ཙམ་སྤར་ཆ་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་མ་ཟད། ཡང་གལ་སྲིད་ཨ་རིའི་ཕྱོགས་ནས་དེ་ལྟར་བྱས་པ་ཡིན་ཚེ། རྒྱ་ནག་གཞུང་གིས་ཀྱང་ཨ་རིའི་ཚོང་ཟོག་ལ་གཅིག་མཚུངས་ཀྱི་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་ཉེན་བརྡ་བཏང་ཡོད་ཀྱང་། ཉེ་ལམ་ཕྱོགས་གཉིས་ཀྱི་སྐུ་ཚབ་རྣམ་པའི་དབར་དཀའ་རྙོག་འདི་སེལ་རྒྱུའི་ཆེད་གྲོས་མོལ་ཐེངས་གཉིས་པ་བྱས་པའི་མཐར། འདི་ཚེས་20་ཉིན་གནས་སྐབས་རིང་རྒྱལ་ཁབ་གཉིས་ཀས་ཕྱོགས་གཉིས་ཀྱི་དངོས་ཟོག་འགག་སྒོའི་དཔྱ་ཁྲལ་སྤར་ཆ་བྱ་རྒྱུ་ངང་འཐེན་གྱིས་དཀའ་རྙོག་འདི་སེལ་རྒྱུའི་ཆེད་གྲོས་མོལ་མུ་མཐུད་མཇུག་སྐྱོང་བྱ་རྒྱུའི་གྲོས་འཆམ་བྱུང་བ་དེ་ཡིས། རྒྱ་ནག་གཞུང་དང་མང་ཚོགས་ནང་བློ་བདེ་བག་ཕེབས་བཟོ་ཐུབ་པ་བྱུང་ཡོད་ཀྱང་། ཨ་རིའི་ཚོང་འབྲེལ་མི་སྣའི་ནང་འགའ་ཤས་ཀྱིས་ཡག་པོ་བྱུང་བར་ངོས་འཛིན་དང་། ཡང་འགའ་ཤས་ཀྱིས་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཁ་གཏད་དུ་རང་གི་ལངས་ཕྱོགས་དམ་པོ་བཟུང་མ་ཐུབ་པར་ངོས་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་ཁོང་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ཀྱི་ཆེས་མཐོའི་མཇལ་འཕྲད་དེ་མ་གནང་གོང་ལ། རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་བཙན་པོར་ཉར་ཚགས་དགོས་སྐོར་རྒྱ་ནག་ལ་གནོན་ཤུགས་གནང་ཡོད་པའི་གནས་ཚུལ་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཁོང་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་གཉིས་ཟླ་བ་རྗེས་མ་སྟེ། འདི་ལོའི་ཕྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་ནང་ཆེས་མཐོའི་མཇལ་འཕྲད་བཀའ་མོལ་གནང་འཆར་ཡོད་པའི་ནང་། ཀོ་རི་ཡ་བྱང་མས་རང་གི་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་འཇོག་བྱ་རྒྱུ་དང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་མངའ་ཁུལ་དེ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གནད་དོན་ཐད། མཇལ་འཕྲད་མ་གནང་གོང་ལ་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་བཙན་པོར་ཉར་ཚགས་དགོས་སྐོར་ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་ལ་གནོན་ཤུགས་གནང་ཡོད་ཅིང་། ཁོང་གིས་བྱང་ཀོ་རི་ཡ་མཉམ་དུ་རྡུལ་ཕྲན་མཚོན་ཆའི་གནད་དོན་ཐད་གྲོས་མཐུན་ཞིག་མ་བཞག་གི་བར་དུ་རྒྱ་ནག་གིས་ཡུལ་གྲུ་གཉིས་ཀྱི་ས་མཚམས་དེ་དོ་དམ་པོར་མུ་མཐུད་ནས་ཉར་ཚགས་དགོས་པ་དང་། ཉེ་དུས་ས་མཚམས་ཁག་བཙན་པོ་མེད་སྟབས་མི་མང་པོ་སིམ་འཛུལ་བྱས་པའི་གནས་ཚུལ་ཐོན་ཡོད་སྐོར་དང་། གྲོས་མཐུན་ཞིག་བཞག་པའི་རྗེས་སུ། བྱང་ཀོ་རི་ཡ་དེ་བཞིན་ལམ་འགྲོ་ཧ་ཅང་ཆེན་པོ་ལྡན་པའི་རྒྱལ་ཁབ་ཅིག་ཆགས་པའི་ཐུགས་འདོད་ཡོད་ཅེས་ཊུའིཊ་གནང་འདུག། ཡིན་ནའི། ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་དང་བྱང་ཀོ་རི་ཡའི་ས་མཚམས་སྐོར་གྱི་གནད་དོན་དེ་ཁོང་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་སྐབས་སུ་གླེང་སློང་གནང་རྒྱུ་ཡིན་མིན་གསལ་ཁ་གང་ཡང་བཏོན་གནང་མི་འདུག། གཟའ་འཁོར་སྔོན་མའི་ནང་གལ་ཏེ་ཨ་མི་རི་ཀ་ཕྱོགས་གཅིག་རྐྱང་པས་ལྷོ་བྱང་ཀོ་རི་ཡའི་མངའ་ཁུལ་དེར་རྡུལ་ཕྲན་མཚོན་ཆ་མེད་པ་བཟོ་ཐབས་ཀྱི་གནོན་བཙིར་བཏང་ཚེ། དཔོན་རིགས་གཉིས་ཀྱི་ཆེས་མཐོའི་མཇལ་འཕྲད་བཀའ་མོལ་གནང་འཆར་ནས་བྱང་ཀོ་རི་ཡ་ཕྱིར་འཐེན་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཡིན་ནའི་ཨ་རིའི་སྲིད་འཛིན་ཊམ་མཆོག་གིས་ཡུལ་གྲུ་གཉིས་ཀྱི་དཔོན་རིགས་མཇལ་འཕྲད་ལ་འགྱུར་བ་གང་ཡང་ཕྱིན་མེད་ཚུལ་གསུངས་པ་མ་ཟད། ཉེ་དུས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇུང་ཨུན་རྒྱ་ནག་ནང་ཐེངས་མ་གཉིས་ཕེབས་པའི་རྗེས་སུ། རྒྱ་ནག་གིས་ཁོང་ལ་གནོན་ཤུགས་སྤྲད་སྲིད་པའི་རྐྱེན་གྱིས་ཁོང་ལ་འགྱུར་བ་ཆེན་པོ་ཕྱིན་ཡོད་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། དེ་སྔ་གྲང་དམག་ཁག་བྱེད་སྲོལ་ཡོད་པ་ལྟར་ཡུ་རོབ་བྱང་ཕྱོགས་རྒྱལ་ཁབ་སུའེ་ཏན་གཞུང་གིས་གལ་སྲིད་ར་ཤི་ཡས་རྒྱལ་ཁབ་དེའི་ཐོག་དྲག་རྒོལ་བྱས་པ་ཡིན་ཚེ། སུའེ་ཏན་མི་མང་ཚོས་ཉེན་སྐྱོབ་ཀྱི་ཐབས་ཇུས་ལག་བསྟར་བྱེད་ཕྱོགས་དང་། དེ་བཞིན་རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དགོས་མཁོའི་ལས་འགན་འཁྱེར་ཕྱོགས་ཀྱི་སློབ་སྟོན་འཁོད་པའི་དེབ་ཆུང་ཞིག་བདུན་ཕྲག་རྗེས་མར་འགྲེམས་སྤེལ་བྱེད་འཆར་ཡོད་འདུག། དེ་ཡང་ཕྱི་ལོ་2014་ལོར་ར་ཤི་ཡས་ཡུ་རོབ་ཤར་མའི་རྒྱལ་ཁབ་ཡུ་ཁུ་རེན་ཡི་ས་ཁོངས་ཡིན་པའི་ཁི་རི་མེ་ཕྱེད་གླིང་བཙན་བཟུང་བྱས་པའི་རྗེས། ར་ཤི་ཡ་དང་རྒྱང་ཐག་ཉེ་པོ་ཡོད་པའི་ཡུ་རོབ་ཤར་མ་དང་བྱང་ཕྱོགས་ཀྱི་རྒྱལ་ཁབ་ཚང་མར། ནམ་ཞིག་ར་ཤི་ཡའི་ཕྱོགས་ནས་དྲག་རྒོལ་བྱེད་སྲིད་པའི་ཉེན་ཁ་དང་དོགས་གཞི་ཡོང་གི་ཡོད་སྟབས། གལ་སྲིད་དེ་འདྲ་བྱུང་བ་ཡིན་ན། མང་ཚོགས་ཀྱིས་ག་རེ་བྱེད་དགོས་མིན་གྱི་དེབ་ཆུང་ཞིག་བདུན་ཕྲག་རྗེས་མའི་ནང་འགྲེམས་སྤེལ་བྱེད་འཆར་ཡོད་པ་དེའི་ནང་། ར་ཤི་ཡ་ཕྱོགས་ནས་དྲག་པོའི་བཙན་འཛུལ་བྱུང་བའི་སྐབས། བཟའ་བཅའ་དང་འཐུང་ཆུ་གཙང་མ་བདག་ཉར་བྱེད་ཕྱོགས་དང་། མཁའ་ཐོག་ནས་འབར་རྫས་ཀྱི་དྲག་རྒོལ་བྱུང་བའི་སྐབས། ཉེན་སྐྱོབ་ཀྱི་གབ་ཡིབ་བྱེད་ས་འཚོལ་སྟངས། དམག་འཐབ་སྐབས་མང་ཚོགས་མགོ་སྐོར་གཏོང་རྒྱུར་དམིགས་པའི་དགྲ་བོའི་དྲིལ་བསྒྲགས་ངོས་འཛིན་གྱིས་ཡིད་ཆེས་བྱ་རྒྱུ་མེད་པ། དེ་བཞིན་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་རང་གི་ནུས་པ་གང་ཡོད་ཀྱིས་ལས་འགན་འཁྱེར་སྐྱོང་ཅེས་པའི་སློབ་སྟོན་བཀོད་ཡོད་འདུག། ཤོག་གྲངས་20་བཅས་པའི་གོང་ཞུས་དམག་འཐབ་སྐབས་ཀྱི་ལམ་སྟོན་དེབ་ཆུང་དེ་བདུན་ཕྲག་རྗེས་མར་མང་ཚོགས་ལ་འགྲེམས་སྤེལ་བྱེད་རྒྱུ་ཡིན་པ་མ་ཟད། ར་ཤི་ཡའི་དྲག་འཐབ་ཀྱི་ཉེན་ཁར་གདོང་ལེན་གྱི་གྲ་སྒྲིག་བྱ་ཆེད། སུའེ་ཏན་གཞུང་གིས་འདི་ལོའི་ནང་དམག་མི་བསྡུ་སྐོང་གི་ལས་གཞི་གསར་པ་ཞིག་བཙུགས་པ་དང་། རྒྱལ་ཁབ་དེའི་ཆ་ཤས་ཡིན་པའི་གོ་ཊ་ལེན་མཚོ་གླིང་ཐོག་དམག་དཔུང་འགྲེམས་འཇོག་བྱས་ཡོད་པའི་གནས་ཚུལ་བཀོད་འདུག། ཡང་ཨ་མི་རི་ཀའི་གཞུང་གི་རོགས་སྐྱོར་གཙོ་འཛིན་མཆོག་གིས་མ་ཡ་མར་གྱི་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཚོའི་ཐོབ་ཐང་འགན་ལེན་ཆེད། ཕན་འབྲས་ལྡན་པའི་ཐབས་ཤེས་བྱེད་དགོས་སྐོར་གཟའ་ཉི་མའི་ཉིན་མ་ཡན་མར་གཞུང་ལ་འབོད་སྐུལ་གནང་འདུག། དེ་ཡང་USAID་ཞེས་པའི་ཨ་མི་རི་ཀའི་གཞུང་གི་རོགས་སྐྱོར་གཙོ་འཛིན་མཱག་གྷི་རིན་མཆོག་གིས་མ་ཡན་མར་གྱི་ནུབ་ཕྱོགས་མངའ་སྡེ་ར་ཁིན་ནང་ཉིན་གྲངས་གསུམ་རིང་ར་ཁིན་སྤྱི་ཚོགས་དང་རང་གི་ལུང་པ་ནས་ས་གནས་དེར་གནས་སྤོ་བྱེད་དགོས་བྱུང་བའི་རོ་ཧིན་ཇ་ཁ་ཆེའི་མི་མང་འཕྲལ་སེལ་རིང་གནས་སྡོད་བྱ་ཡུལ་ཁག་ལ་གཟིགས་སྐོར་གནང་བའི་རྗེས་སུ་ཁོང་གིས་མ་ཡན་མར་གཞུང་གིས་རོ་ཧིན་ཇ་ཁ་ཆེའི་མི་རིགས་ཚོའི་ཐོབ་ཐང་འགན་ལེན་ཆེད་ཕན་འབྲས་ལྡན་པའི་ཐབས་ཤེས་བྱེད་དགོས་ལ། མ་ཡན་མར་ནས་རྒྱལ་ཁབ་གཞན་ལ་བྲོས་བྱོལ་དུ་ཕྱིན་པའི་རོ་ཧིན་ཇ་ཁ་ཆེའི་མི་རིགས་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་པ་ཚོ་རང་ཡུལ་ལ་ཕྱིར་ལོག་ཡོང་ཕྱིར་ལྷག་བསམ་རྣམ་དག་སྒོ་ནས་འབད་བརྩོན་བྱེད་དགོས་པའི་འབོད་སྐུལ་ཡང་གནང་འདུག། ད་དུང་ཁོང་གིས་དེ་སྔོན་ཁོང་བང་ལ་དེཤ་ནང་གི་འཕྲལ་སེལ་སྡོད་སྒར་ཁག་ནང་གནས་པའི་མ་ཡན་མར་ནས་ཡུལ་དེ་ནང་བྲོས་བྱོལ་དུ་ཕྱིན་པའི་རོ་ཧིན་ག་ཁ་ཆེའི་མི་རིགས་ཚོའི་གནས་སྟངས་རྟོག་ཞིབ་ཆེད་གཟིགས་སྐོར་ལ་ཕེབས་སྐབས། མི་མང་དེ་དག་ཞེད་སྣང་ཆེན་པོ་བྱེད་ཀྱི་ཡོད་རུང་། ཁོང་ཚོ་རང་ཡུལ་ལ་ཕྱིར་ལོག་འདོད་ཡོད་ནའི། ཁོང་རྣམས་ཕྱིར་ལོག་བྱ་རྒྱུའི་ཐག་གཅོད་མ་བྱས་པའི་གོང་ལ་ཁོང་ཚོའི་ཐོབ་ཐང་ཁག་འགན་ལེན་དགོས་པ་དང་། ཁོང་རྣམས་སྲུང་སྐྱོབ་ཀྱང་འགན་ལེན་དགོས་སྐོར་བརྗོད་འདུག། མ་ཡན་མར་གཞུང་ངོས་ནས་རོ་ཧིན་ཇ་ཁ་ཆེའི་མི་རིགས་དེ་དག་རང་ཡུལ་ལ་ཉེན་ཁ་མེད་པ་དང་སྲུང་སྐྱོབ་ཆེ་མཐོང་ལྡན་པའི་ཐོག་ནས་ཕྱིར་ལོག་བྱ་རྒྱུར་དགའ་བསུ་ཞུ་རྒྱུའི་ལྷག་བསམ་རྣམ་དག་སྒོ་ནས་ལངས་ཕྱོགས་བརྟན་པོ་དང་རྟགས་མཚན་གསལ་པོ་ཞིག་སྟོན་དགོས་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། ཐའི་ལེན་གྱི་མང་ཚོགས་ནང་དྲག་པོའི་གཞུང་ལ་འདོད་བློ་མི་ཁེངས་པའི་བསམ་ཚུལ་ཤུགས་ཆེ་རུ་འགྲོ་བཞིན་པའི་སྐབས་དེར། ཕྱོགས་འགལ་ཆབ་སྲིད་ཚོགས་པའི་འགོ་ཁྲིད་གསུམ་གྱི་ཐོག་དྲག་པོའི་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་ཐབས་ཀྱི་ལས་འགུལ་སྤེལ་བའི་ཉེས་འཛུགས་བྱས་ཡོད་འདུག། དེ་ཡང་དེ་སྔ་ལོ་བཞིའི་གོང་ཐའི་ལེན་ནང་ཕིའུ་ཐའི་ཟེར་བའི་ཆབ་སྲིད་ཚོགས་པའི་དབུ་ཁྲིད་ཐག་སིན་ཤི་ན་ཝ་ཏྲ་དང་ཁོང་གི་གཅུང་མོ་ཡིང་ལུག་ཤི་ན་ཝ་ཏྲ་གཉིས་ཀྱིས་སྲིད་བློན་གྱི་ཐུགས་འགན་བཞེས་ཡོད་ཀྱང་། ཁོང་གཉིས་ཀྱི་ཐོག་ནག་ཉེས་འདྲ་མིན་གཡོགས་ཏེ། ཕྱི་ལོ་2014་ལོར་གཞུང་འཛིན་དབང་ཆ་རྒྱལ་ཁབ་དེ་ཡི་དམག་མིའི་འགོ་ཁྲིད་ཚོས་བཙན་འཕྲོག་བྱས་ཏེ། ད་ཆ་མི་ལོ་བཞི་ཙམ་འགྲོ་གི་ཡོད་པའི་སྐབས་དེར། མང་ཚོགས་ནང་དྲག་པོའི་གཞུང་གི་འཛིན་སྐྱོང་བྱེད་སྟངས་ལ་འདོད་བློ་མི་ཁེངས་པའི་བསམ་ཚུལ་ཤུགས་ཆེ་རུ་འགྲོ་གི་ཡོད་པ་མ་ཟད། དེ་སྔ་སྲིད་དབང་འཕྲོག་པའི་སྐབས་རྒྱལ་ཁབ་ནང་རིང་པོར་མ་སོན་པར་རྒྱལ་ཡོངས་འོས་བསྡུ་བྱས་ཏེ་རྒྱལ་ཁ་ཐོབ་མཁན་ཚོར་དབང་ཆ་རྩིས་སྤྲོད་བྱ་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ད་ཆ་མི་ལོ་བཞིའི་རྗེས་སུའང་དབང་ཆ་དྲག་པོའི་འགོ་ཁྲིད་ཚོས་མུ་མཐུད་འཛིན་བཞིན་ཡོད་སྟབས། བདུན་ཕྲག་སྔོན་མ་ཕའི་ཐའི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཝ་ཏ་ན་མོང་སོག་དང་ཅ་ཏུ་རོན་ཆའི་སང་ཆུ་ས་སི་རི་ནིལ་གསུམ་གྱིས་གསར་འགོད་ལྷན་ཚོགས་ཤིག་བསྡུ་སྐོང་གིས། དྲག་པོའི་གཞུང་གིས་དེ་སྔ་གཞུང་འཛིན་དབང་ཆ་མི་མང་གིས་འོས་བསྡུ་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་བྱ་རྒྱུའི་ཁས་ལེན་བྱས་ཡོད་པ་རྣམས། ལོ་བཞི་ཕྱིན་པའི་རྗེས་སུའང་ལག་བསྟར་བྱེད་ཀྱི་མེད་པའི་སྐྱོན་བརྗོད་བྱས་པར་བརྟེན། དྲག་པོའི་གཞུང་གིས་ཁོང་གསུམ་གྱི་ཐོག་གཞུང་མགོ་རྟིང་སློག་ཐབས་ཀྱི་ལས་འགུལ་སྤེལ་བའི་ཉེས་འཛུགས་བྱས་ཡོད་པ་དང་། དྲག་པོའི་འགོ་ཁྲིད་ཚོས་གཞུང་འཛིན་དབང་ཆ་བཙན་འཕྲོག་བྱས་ཏེ། མི་ལོ་བཞི་འཁོར་བའི་དུས་ཚིགས་དེ་ད་རིང་གི་ཉིན་མོར་འཁེལ་གྱི་ཡོད་པའི་གནས་ཚུལ་བཀོད་འདུག། ཡང་ཨ་རིའི་དཔོན་རིགས་དང་དམག་དཔོན་ཁག་གིས་ཨབ་གྷ་ནི་སི་ཐན་ནང་ཏཱ་ལི་བན་དྲག་སྤྱོད་པ་ཚོས་ཚུར་རྒོལ་ཡང་ཡང་བྱས་པ་མ་ཟད། Islamic State་ཞེས་པའི་དྲག་སྤྱོད་ཚོགས་པའི་ཚོགས་མི་ཚོས་ཀྱང་རང་སྲོག་བློས་གཏོང་གིས་འབར་རྫས་འགས་གཏོར་གྱི་ལས་འགུལ་རིམ་པ་མང་པོ་སྤེལ་མིན་ལ་མ་ལྟོས་པར། ཨབ་གྷ་ནི་སི་ཐན་ནང་གི་བདེ་སྲུང་མི་སྣ་ཚོས་ཡུལ་དེའི་ནང་གི་སྒྲིག་ཁྲིམས་སྲུང་སྐྱོབ་བྱ་རྒྱུའི་ལས་ཀ་ཡག་ག་བྱེད་ཀྱི་ཡོད་སྐོར་བརྗོད་ཡོད་ཅིང་། འདི་ལོའི་ཟླ་བ་དང་པོ་བཞིའི་འདིའི་རིང་ཏཱ་ལི་བན་དྲག་སྤྱོད་པའི་དམིགས་ཡུལ་འགྲུབ་མེད་པ་དང་། ད་ཆ་ཨབ་གྷ་ནི་སི་ཐན་གྱི་རྒྱལ་ཡོངས་བདེ་སྲུང་མི་སྣ་དང་བདེ་འཇགས་སྲུང་སྐྱོབ་མི་སྣར་དགའ་མོས་བྱ་རྒྱུའི་ཁ་ཕྱོགས་ལ་འགྱུར་གྱི་ཡོད་ནའི། དེའི་སྐོར་རྟགས་མཚན་ཉུང་ཤས་ལས་མེད་སྐོར་ད་རེས་ཨ་རིའི་དམག་སྲིད་ལས་ཁུངས་ཀྱི་རྟོག་ཞིབ་སྤྱི་ཁྱབ་པ་མཆོག་གིས་གསུངས་འདུག། ཡང་ཨབ་གྷ་ནི་སི་ཐན་ནང་ཡོད་པའི་ཨ་མི་རི་ཀའི་དམག་སྤྱི་ཇོན་ནི་ཁོ་ལ་སི་མཆོག་གིས་སྔ་ལོའི་ཕྱི་ཟླ་11་པའི་ནང་ཨབ་གྷ་ནི་སི་ཐན་ནང་གི་དྲག་སྤྱོད་ཚོར་རྒོལ་རྡུང་བཏང་བའི་སྟབས་ཀྱིས་འགྱུར་བ་ཆེན་པོ་ཕྱིན་ཡོད་པ་དང་། ཨབ་གྷ་ནི་སི་ཐན་གྱི་བདེ་འཇགས་མི་སྣའི་སྟོབས་ཤུགས་ཀྱིས་ད་ལྟའི་ཆར་ཨབ་གྷན་གཞུང་གི་མི་འབོར་བརྒྱ་ཆ་64་ཡི་ཐོག་སྟངས་འཛིན་དོ་དམ་བྱེད་ཐུབ་པ་དེ་ལོ་གཉིས་ཀྱི་ནང་ཚུད་ལ་མི་འབོར་བརྒྱ་ཆ་80་འི་ཐོག་སྟངས་འཛིན་བྱེད་ཐུབ་རྒྱུ་ཡིན་ལུགས་སྔོན་དཔག་ཀྱང་གནང་ཡོད་པ་རེད། ཕྱི་ལོ་2008་ལོར་འཛམ་གླིང་དངུལ་ཁང་གི་ཡན་ལག་ཚན་པ་ཞིག་གིས་མ་དངུལ་བུན་གཡར་བྱས་པའི་བརྒྱུད། རྒྱ་གར་ནུབ་ཕྱོགས་གུ་ཇུ་རཱཏ་མངའ་སྡེའི་ནང་གློག་ཁང་ཞིག་བརྒྱབ་པའི་སྐབས། ཁོར་ཡུག་ལ་ཚབས་ཆེའི་གནོད་སྐྱོན་བཏང་ཡོད་པའི་ཞུ་གཏུག་གི་གྱོད་གཞིར། ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་བསྐྱར་དུ་ཞིབ་དཔྱད་གནང་རྒྱུ་ཡིན་འདུག། དེ་ཡང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་འཛམ་གླིང་དངུལ་ཁང་གི་འོག International Finance Corporation་ཞེས་པའི་འཛུགས་སྐྲུན་ལས་གཞིའི་ཆེད་མ་དངུལ་བུན་གཡར་གཏོང་མཁན་གྱི་ཡན་ལག་ཚན་པ་ཞིག་ཡོད་ཅིང་། ཚན་པ་དེ་ཡིས་དེ་སྔ་2008ལོར་རྒྱ་གར་གྱི་གུ་ཇ་རཱཏ་མངའ་སྡེའི་ནང་ཏཱ་ཏཱ་མུན་དྲ་ཟེར་བའི་རྡོ་སོལ་གྱི་གློག་ཁང་ཞིག་རྒྱག་རྒྱུར་ཨ་རིའི་ཌོ་ལར་ས་ཡ་450བུན་གཡར་བྱས་ཡོད་ཀྱང་། གློག་ཁང་གསར་རྒྱག་བྱེད་པའི་སྐབས་ས་གནས་ཀྱི་ཁོར་ཡུག་ལ་གནོད་འཚེ་མི་ཡོང་བའི་དགོས་མཁོའི་བྱ་ཐབས་ལག་ལེན་བསྟར་མེད་པའི་རྐྱེན་གྱིས་ས་གནས་ཀྱི་ཁོར་ཡུག་ལ་གོད་ཆག་ཆེན་པོ་བྱུང་ཡོད་པ་སྐོར། ཁུལ་དེར་གནས་སྡོད་བྱེད་མཁན་གྱི་ཞིང་པ་དང་ཉ་པ་ཚོས་ཕྱི་ལོ་2015ལོར་ཁྲིམས་གཏུག་བྱས་ཡོད་ཀྱང་། སྐབས་དེར་ཨ་རིའི་ཁྲིམས་ཁང་འོག་མ་ཞིག་གིས་གོང་ཞུས་བུན་གཡར་གཏོང་མཁན་གྱི་རྒྱལ་སྤྱིའི་ཚན་པ་དེར་ཁྲིམས་ཐོག་ནས་ཉེས་འཛུགས་བྱེད་མི་ཆོག་པའི་ཆག་ཡང་ཡོད་པའི་ཐག་གཅོད་བྱས་ཡོད་ཀྱང་། དེ་རྗེས་རྒྱ་གར་གྱི་འབྲེལ་ཡོད་ཞིང་པ་དང་ཉ་པ་ཚོས་བསྐྱར་དུ་ཞུ་གཏུག་བྱས་པར་སོང་། ད་ཆ་ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་གནད་དོན་དེའི་ཐད་བསྐྱར་དུ་ཉན་ཞིབ་ཀྱིས་ཁྲིམས་ཁང་འོག་མའི་ཐག་གཅོད་དེ་དྲང་པོ་ཆགས་ཡོད་མིན་ཞིབ་དཔྱད་བྱ་རྒྱུ་ཡིན་པའི་གནས་ཚུལ་བཀོད་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཅིག་ཞུ་གི་ཡིན། རྒྱ་ནག་གསར་འགྱུར་དྲ་གནས་ཞེས་པའི་ཐོག་ཟླ་འོང་བའི་ཚེས་16ཉིན་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་དུ་མཚོ་བོད་མཐོ་སྒང་ལ་རྒྱུན་མཐུད་ནད་ལ་རྒྱ་ལུགས་དང་བོད་ལུགས་ཀྱི་ནད་ཐོག་ཉམས་ཞིབ་ལྟེ་གནས་ཁང་ཞིག་ལྷ་སར་བཙུགས་པ་འདི་ནི་བོད་སྨན་གྱི་ནད་ཐོག་ཉམས་ཞིབ་དེ་དེང་དུས་ཅན་དང་ཚན་རིག་ཅན། ཚད་ལྡན་བཅས་ཀྱི་ཕྱོགས་སུ་གོམ་པ་སྤོས་པའི་རྨང་གཞི་འདིང་ལུགས་དང་། མཚོ་བོད་མཐོ་སྒང་དུ་རྒྱུན་མཐུད་ནད་ཀླད་ཁྲག་མཁྲིས་པའི་ནད་དང་མཆིན་མཁྲིས་ཀྱི་ནད། དེ་མིན་རྒྱུན་མཐོང་གི་ནད། ས་མཐོའི་ཕྲ་ཕུང་དམར་པོའི་ནད་སོགས་ནད་རིགས་ལ་ཉམས་ཞིབ་བྱེད་རྒྱུ་དང་། ད་ལྟའི་མཚམས་བར་བོད་སྨན་གསོ་རིག་གི་གནའ་དཔེའི་ཡིག་རིགས་རྒྱུ་ཆ་100ཙམ་དང་། དེང་དུས་ཀྱི་ཡིག་རིགས་དཀར་ཆག་མཆིམས་ཕུ་རྔོག་སྟོན་ལེགས་སྒྲིག་བཅས་པ། རིགས་དབྱེའི་བོད་སྨན་ཨེམ་ཆི་གྲགས་ཅན་གྱི་དཔེ་མཚོན་སྨན་ཐོ་དང་། དེ་བཞིན་སྨན་སྦྱིན་མྱོང་བའི་དཔེ་གཞི་1000ཙམ་ལེགས་སྒྲིག་བྱས་ཡོད་ལུགས་བོད་ལྗོངས་སྨན་རྩིས་ཁང་གི་སྤྱི་ཁྱབ་པད་མ་དབྱངས་སྒྲོན་གྱིས་བཤད་ཡོད་པ་དང་། ད་ལྟའི་ཆར་བོད་སྨན་གྱི་ཐོག་དེང་དུས་ཀྱི་གསར་བཅོས་ལག་རྩལ་དང་རིགས་ལམ་གྱི་རིན་ཐང་། ནད་ཐོག་ཕན་འབྲས་བཅས་དཔྱད་གཞི་དང་སྐུལ་སྤེལ་བྱས་པ་བརྒྱུད། བེད་སྤྱོད་སོགས་སྔར་བྱུང་མ་མྱོང་བའི་འཕེལ་རྒྱས་ཕྱིན་ཡོད་ལུགས་སོགས་བཀོད་འདུག། གནས་ཚུལ་གཞན་ཞིག་ནི་གཞིས་རྩེ་གྲོང་ཁྱེར་ས་སྐྱ་རྫོང་ཞོག་མ་གྲོང་ཚོའི་དམར་ཤོག་དྲུང་ཆེ་ཟུར་པ་སྤེན་པ་ཚེ་རིང་དང་། ཆབ་མདོ་གྲོང་ཁྱེར་མཛོ་སྒང་རྫོང་སྐྱ་ཡུལ་གྲོང་རྡལ་གྱི་གཡུ་ཁུག་གྲོང་ཚོའི་དམར་ཤོག་དྲུང་ཆེ་ཀྲུའུ་ལིན། མངའ་རིས་ས་ཁུལ་སྒར་རྫོང་མི་རིགས་ཆོས་ལུགས་ལས་དོན་ཁང་གི་འགན་འཛིན་བཀྲ་ཤིས་རྡོ་རྗེ་བཅས་གསུམ་གྱིས་ལྐོག་ཟ་རུལ་སུངས་དང་སྤྱོད་ཚུལ་གྱི་གནད་དོན་ལ་དམིགས་ཏེ་ཐ་ཚིག་གི་ཉེས་ཆད་བཏང་བའི་སྐོར་སོགས་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཚེ་རིང་གཡང་འཛོམས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་གཞིས་ཁོངས་མི་མང་རྣམས་ཀྱི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཡར་རྒྱས་ཡོང་རྒྱུར་དམིགས་ནས་ཡོ་ག་ཞེས་པའི་ལུས་སྦྱོང་སློབ་ཁྲིད་གནང་བཞིན་པའི་སྐོར། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་མངགས་གཞིར་བཟུང་། རྒྱ་གར་རྒྱལ་ས་ལྡི་ལིའི་ཉེ་འགྲམ་གུར་གའོན་ནང་གནས་བཞུགས་གནང་མཁན་བོད་རིགས་ན་གཞོན་ཚེ་རིང་གཡང་འཛོམས་ལགས་ནས་ཟླ་བ་འདིའི་ཟླ་འགོ་ནས་བཟུང་། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དང་ཧུན་སུར། སྦེལ་ཀུ་པེ་ལུགས་བདེ་གཞིས་ཁོངས་གཉིས་བཅས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་བཞི་པོ་སོ་སོའི་ནང་ཉིན་ལྔ་རེ་བྱས་ཏེ་མང་ཚོགས་ཀྱི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཡར་རྒྱས་ཡོང་རྒྱུ་དམིགས་ཏེ། གོང་གསལ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དེ་དག་གི་བོད་མི་ཕོ་མོ་རྒན་གཞོན་སྣ་ཚོགས་ཤིག་ལ་སྔ་དགོང་གཉིས་ཀྱི་དུས་སུ་ཡོ་ག་ལུས་སྦྱོང་སློབ་ཁྲིད་ཀྱི་སྐོར་སྐྱོད་གནང་ཞུས་པ་ལྟར། འདི་ཚེས་13ནས་17བར་སྦེལ་ཀུ་པེ་བདེ་སྐྱིད་སླར་གསོ་དང་། 18ནས་22བར་སྦེལ་ཀུ་པེ་ལུགས་ཟུང་བསམ་གྲུབ་གླིང་གི་ནང་སློབ་ཁྲིད་གནང་ཞུས་པ་རེད། དེའི་སྐོར་ཡོ་ག་སློབ་ཁྲིད་གནང་མཁན་ཚེ་རིང་གཡང་འཛོམས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ང་ཚོ་གི་མི་མང་གི་འཕྲོད་བསྟེན་ཡར་རྒྱས་གཏོང་ཡ་ཆེད་དུ་རང་གི་ཁོང་རང་ཚོ་གི་ཟབ་སྦྱོང་ལས་ཁྲིད་དུ། ད་ལན་ཚེ་རིང་གཡང་འཛོམས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ལ་ཡོ་ག་སློབ་ཁྲིད་གནང་བཞིན་པ་འདིའི་ནང་། གཟུགས་པོའི་འཁྱེར་སྟངས་དང་དབུགས་འབྱུང་རྔུབ། དེ་བཞིན་ལུས་ཀྱི་རྩ་བཤང་སྟངས་དང་སྒོམ་རྒྱག་སྟངས་སྐོར་དང་། གཞན་ཡང་པུས་མོ་དང་མགྲིན་པ་རྒྱབ་ནད་པ་བཅས་ལ་ལུས་སྦྱོང་བྱེད་སྟངས་སྐོར་སློབ་ཁྲིད་གནང་གི་ཡོད་པ་རེད་འདུག། དང་པོ་དེ་གལ་ཆེ་ཤོས་དེ་བ་ལ་གཟུགས་པོ་འཁྱེར་སྟངས་དེ་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་རེད། གཉིས་པ་དེ་ནང་ལ་དབུགས་གཏོང་ལེན་ནང་ལ་ཡོ་ག་ནང་ལ་ཡོ་གིག་བྷི་རི་ཐིང་ལབ་ནས་སི་ཊེཇ་གསུམ་ཡོད། རིམ་པ་གསུམ། རིམ་པ་གསུམ་ནང་ལ་ནས་ད་ལྟ་ངས་དང་པོ་དེ་བྲིས་ཡོད། ལུས་སྦྱོང་དེ་དག་ཉིན་ལྟར་གནང་ཐུབ་པ་ཡིན་ན་སོ་སོའི་ལུས་པོའི་འཕྲོད་བསྟེན་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་འདུག་ལ། ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་དུ་ལུས་སྦྱོང་གི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་རྣམས་ནས་སྤྱིར་བཏང་ལུས་པོའི་འཕྲོད་བསྟེན་ལ་དོ་སྣང་ཡོད་མཁན་ཁག་ཅིག་དང་། ཡང་སོ་སོའི་ལུས་པོའི་ཡན་ལག་པུས་མོ་དང་རྒྱབ་ནད་པ་དང་། དབུགས་གཏོང་ལེན་བྱ་རྒྱུ་དཀའ་ངལ་འཕྲད་པ་བཅས་བོད་མི་ཕོ་མོ་རྒན་གཞོན་སྣ་ཚོགས་ཤིག་མཉམ་ཞུགས་གནང་གི་འདུག། བྱས་ཙང་ཨ་ནི་ལོ་ཚོ་གཞན་དག་ལ་ད་ང་རྒྱག་གི་ཡོད། དེ་ནི་པུས་མོ་ནད་པ་ཡིན། ཕྱི་ལ་གཟའ་ཟླ་བ་ལ་ཡ་ཨ་ནི་པུས་མོའི་སྐོར་ལ་ཡ་ཅིག་སློབ་སྦྱོང་སྤྲད་གི་གསུངས་སོང་ང་། ཨ་ནི་ང་དེ་རེད་དེ་རེད་ཅེས་བལྟས་ཚར་རྗེས་ད་གཟུགས་པོ་ད་རྩི་ཐུབ་མི་འདུག་དེ་མིས་བལྟས་བྱས་ཨ་ནི་ཡང་སོ་སོའི་ནང་ལ་དེ་ལས་སྦྱང་ཆོག་རེད་བ། བྱས་ཙང་ཨ་ནི་ང་འགྱོད་རེད་ཅེས་བལྟས་ཚར་མི་དག་སླེབས་ཡིན། ད་ལྟ་དེ་སླེབས་པའི་སྐབས་སུ་ལ་ཚེ་རིང་གཡང་འཛོམས་བཀའ་དྲིན་གྱིས་གཟུགས་པོ་འཁྱེར་སྟངས་བྱས་དབུགས་བཏང་སྟངས་བྱས་དེ་ཚོ་ལ་མོ་རང་གིས་ནི་དཔེ་མང་པོ་གསུངས་སོང་། ཨ་ནི་དཔེ་ལྟ་ད་ང་རང་དེ་ཉི་མ་གསུམ་པ་ཡིན་ར་ད་རིང་གི་ཨ་ནི་དེ་གཟུགས་པོ་ཤ་འཁྱེར་སྟངས་ཚོ་དཔེ་ཡག་པོ་ཤེས་སོང་། ད་ལན་ཚེ་རིང་གཡང་འཛོམས་ལགས་ཀྱིས་ཡོ་ག་ལུས་སྦྱོང་སློབ་ཁྲིད་གནང་བཞིན་པ་དེ་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཕོ་མོ་རྒན་གཞོན་མང་པོ་ཞིག་གིས་དོ་སྣང་འབད་བརྩོན་ཆེན་པོ་གནང་བ་དེ་ཁོ་མོ་དགའ་ཚོར་ཆེན་པོ་གནང་གི་འདུག་ཨ་ནི་ཡག་པོ་འདུག་ཨ་ནི་ཁོ་རང་ཚོ་གི་ཨ་ནི་འདི་ཞིག་འདུག་སོ་སོ་ངོས་ནས་འབད་བརྩོན་དཔེ་ཡག་པོ་བྱེད་ཀྱི་འདུག་འདི་ང་ལ་ལྟ་དུས་ཙམ་པ་ལ་མི་མང་ལས་སྟངས་དང་བྱེད་སྟངས་འདི་ཚོ་ལྟ་ར་ཁོ་རང་ཚོ་དངོས་གནས་ཡར་རྒྱས་འགྲོ་ཡ་སེམས་ཤུགས་དཔེ་ཡག་པོ་འདུག་འོ་དེ་དཔེ་ཡག་པོ་ང་རང་དགའ་བོ་བྱུང་སོང་དམིགས་བསལ་གྱི་ཨིན་ཌི་བི་ཇུ་ཝལ། དེ་མིན་ཚེ་རིང་གཡང་འཛོམས་ལགས་ཀྱིས་སློབ་ཁྲིད་གནང་བཞིན་པའི་ཡོ་ག་དེ་ནི་རྒྱ་གར་ཧིན་རྡུ་ཆོས་ལུགས་གཞིར་བཟུང་ཡིན་ཀྱང་། ཁོང་ནས་ཐོག་མར་ལུས་སྦྱོང་སློབ་ཁྲིད་གནང་བའི་སྐབས་སུ་སྐྱབས་འགྲོ་འདོན་པ་དང་། མཐའ་མཇུག་ཏུ་བསྔོ་བ་འདོན་རྒྱུ་སོགས་ནས་ནང་ཆོས་དང་མཐུན་པ་ཞིག་གནང་གི་ཡོད་པ་གསུངས་གནང་གི་འདུག་ད་ཡིན་པ་ནས་ངས་ཁོ་རང་ཚོར་ལབ་ཀྱི་ཡོད། འགོ་བཙུགས་དུས་ཙམ་པ་ལ་སྐྱབས་འགྲོ་འདོན། སོ་སོའི་བདེན་པ་དེ་འདོན། འདོན་ཟེར་ནས་མཇུག་བསྡུ་དུས་ཙམ་པ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་སྐྱོན་རོགས་བྱེད། གཞི་རྩའི་ཕྱི་ལོ་2014ལོར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གྲོས་འགོ་བཏོན་པ་ལྟར། རྒྱལ་ཚོགས་ནས་ཀྱང་སྤྱི་མོས་གྲོས་ཆོད་གཏན་འབེབས་བཞག་པ་གཞིར་བཟུང་གིས་ཕྱི་ལོ་2015ལོའི་ཟླ་བ་དྲུག་པའི་ཚེས་21ཉིན་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ། ད་བར་ལོ་ལྟར་ཉིན་མོ་དེ་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་སུ་ཁེལ་བའི་བོད་ཀྱི་ལྷུན་རྩེ་རྫོང་ནང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོ་འཛུགས་ཀྱི་ཡོད་པའི་གནད་དོན་དང་འབྲེལ་བའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་Times of India་དང་ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་གི་ནང་ཚེས་20ཉིན་South China Morning Post་ཞེས་པའི་ཧོང་ཀོང་ནས་འདོན་སྤེལ་བྱས་པའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་བཀོད་པ་ཞིག་ལུང་འདྲེན་བྱས་ཏེ་བཏོན་པར་ལྟར་ན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ས་འབྲེལ་དུ་འཁེལ་བའི་བོད་ཀྱི་ལྷུན་རྩེ་རྫོང་གི་ས་ཁུལ་དུ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་60ཙམ་གྱི་མ་གནས་ཅན་གྱི་གསེར་དང་དངུལ། གཞན་ཡང་རྩ་ཆེའི་ནོར་བུའི་རིན་ཆེན་ཁག་ཅིག་སྔོག་འདོན་བྱེད་འཆར་ཡོད་པའི་གནས་ཚུལ་བྱུང་ཡོད་རེད། ཡང་གོང་ཞུས་གནས་ཚུལ་ནང་བཀོད་པ་ལྟར་ན། རྒྱ་ནག་གཞུང་ནས་འདི་ལྟ་བུའི་གཞི་རྒྱ་ཆེ་བའི་གཏེར་ཁ་སྔོག་འདོན་གྱི་ལས་གཞི་བཏིང་དགོས་དོན་ནི། རྒྱ་ནག་གིས་བོད་ལྷོ་ཕྱོགས་སུ་འཁེལ་བའི་ཨ་རུ་ན་ཅལ་མངའ་སྡེ་འདི་བཞིན་རྒྱ་ནག་གི་ཁོངས་གཏོགས་སུ་བཅུག་རྒྱུའི་དམིགས་ཡུལ་བཅངས་པ་ཞིག་ཡིན་ལུགས་ཀྱང་དཔྱད་ཞིབ་བྱས་ཡོད་རེད། འོན་ཀྱང་། ཁ་ས་ཚེས་21ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཁང་གིས་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གནད་དོན་འདིའི་སྐོར་གསར་འགོད་པ་ཚོས་བཀའ་འདྲི་ཞུས་པའི་སྐབས། ཁོང་གིས་གོང་དུ་ཞུས་པའི་South China Morning Post་ཞེས་པའི་གསར་འགྱུར་ལས་ཁང་དེས་གནས་ཚུལ་ནང་བཀོད་པའི་ས་གནས་དེ་ནི་རྒྱ་ནག་གི་མངའ་ཁོངས་ཡིན་སྟབས། དེའི་སྟེང་ཚན་རིག་གི་ཐོག་ནས་ས་གཞི་བརྟག་དཔྱད་ལ་སོགས་པ་ཉམས་ཞིབ་ག་འདྲ་ཞིག་བྱས་པ་ཡིན་ནའི་རྒྱ་ནག་གི་བདག་དབང་དང་ཐོབ་ཐང་ཡོད་པ་ཞིག་རེད་ཅེས་ལན་བརྒྱབ་འདུག་ཡང་ལུའུ་ཁང་གིས། སྤྱིར་བཏང་རྒྱ་ནག་གིས་འདི་ལྟ་བུའི་ལས་དོན་སྤེལ་བའི་སྐབས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གལ་འགངས་ཆེན་པོ་བརྩི་གི་ཡོད་ཅེས་ཀྱང་བཤད་འདུག་ཡང་གསར་འགོད་པས་རྒྱ་ནག་གི་ངོས་ནས་འདི་ལྟ་བུའི་འཛུགས་སྐྲུན་ལས་གཞི་རྒྱ་ཆེན་པོ་སྤེལ་དགོས་པའི་དམིགས་ཡུལ། ལྷོ་རྒྱ་ནག་རྒྱ་མཚོ་ལྟ་བུའི་ནང་ལས་དོན་སྤེལ་བ་ལྟར་རྒྱ་སྐྱེད་ཀྱི་དམིགས་ཡུལ་བཅང་གི་ཡོད་མེད་དྲིས་པའི་སྐབས། ལུའུ་ཁང་གིས་ང་ཚོ་རྒྱ་ནག་གི་ངོས་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་གསལ་པོ་བཟོས་ཡོད། རྒྱ་ནག་གིས་ཨ་རུ་ན་ཅལ་མངའ་སྡེ་ཟེར་བ་དེར་ངོས་ལེན་ནམ་ཡང་བྱེད་མྱོང་ཡོད་མ་རེད་ལ། མ་འོངས་པར་ཡང་བྱེད་ཀྱི་མ་རེད། ད་བར་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་སུ་ཡུལ་གཉིས་བར་གྲོས་མོལ་བྱེད་བཞིན་ཡོད་རེད། དེ་འདྲ་ཡིན་དུས་ས་མཚམས་ཀྱི་དཀའ་ངལ་མ་སེལ་བར་རྒྱ་གར་གྱི་ཕྱོགས་ནས་ཞི་བདེ་བརྟན་ལྷིང་ཡོང་ཐབས་སུ་ཕྱར་གྲུ་མཉམ་འདེགས་བྱེད་པའི་རེ་བ་ཡོད་ཅེས་ལན་བརྒྱབ་པ་ལས། དམིགས་བསལ་བོད་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོ་བཙུགས་ཡོད་མེད་སོགས་ཁ་གསལ་པོའི་ཐོག་ནས་ལན་མ་བརྒྱབ་པར། ཨ་རུ་ན་ཅལ་མངའ་སྡེའི་བདག་དབང་སྐོར་བཤད་དེ་སྐད་ཆ་གཡོལ་ཐབས་བྱས་ཡོད་པ་རེད། སྤྱིར་བཏང་ཁ་སང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཁང་གིས་གཏེར་ཁ་སྔོག་འདོན་དང་འབྲེལ་བའི་གནས་ཚུལ་སྐོར་གསར་འགོད་ལྷན་ཚོགས་ཐོག་དྲི་བ་བྱས་པ་དང་། དམིགས་བསལ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་འཛུགས་སྐྲུན་རྒྱ་སྐྱེད་བཏང་བ་ནང་བཞིན་དམིགས་ཡུལ་འཛིན་གྱི་ཡོད་མེད་སྐོར་ལན་འདེབས་བྱས་པའི་ནང་། ཨ་རུ་ན་ཅལ་མངའ་སྡེ་ཟེར་ཡག་དེར་རྒྱ་ནག་ནས་ངོས་ལེན་ནམ་ཡང་བྱེད་མྱོང་མེད་ལུགས་བཤད་པའི་གནད་དོན་དེ་དེ་སྔ་ནས་བཤད་མྱོང་ཡོད་ཀྱང་། རྒྱ་གར་གཞུང་དང་ཕྱོགས་འགལ་ཚོགས་པ་ཚོས་ཐེངས་མང་པོ་དེར་ངོ་རྒོལ་གྱི་རྣམ་འགྱུར་བསྟན་གནང་མྱོང་ཡོད་པ། དཔེར་ན། ལོ་ཤས་གོང་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སའིད་ཨ་ཀ་ར་བུ་ཏིན་གྱིས། India has been clearly conveyed to the Chinese authorities on several occasions, including at the very highest level. ཨ་རུ་ན་ཅལ་གྱིས་གཙོས་རྒྱ་ནག་གི་ཁོངས་གཏོགས་ཡིན་ཟེར་བཤད་ཡུལ་དེ་དག་གི་གནད་དོན་ཐོག་རྒྱ་ནག་གི་དཔོན་རིགས་འབྲེལ་ཡོད་རིམ་པ་བར་བཀའ་མོལ་གནང་མྱོང་ཡོད་ལུགས་གསུངས་པ་དང་། ད་ག་ནང་བཞིན་རྒྱ་གར་གྱི་ཕྱོགས་འགལ་ཚོགས་པ་ཆེ་ཤོས་ཀོང་རེས་ཚོགས་པའི་མགྲིན་ཚབ་པ་རན་དིབ་སུར་ཇེ་ཝ་ལའི་ཕྱོགས་ནས་ཀྱང་སྔ་ལོ་གོང་ས་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་གནང་དུས་རྒྱ་ནག་གིས་ངོ་རྒོལ་བྱས་པ་དེར་ཁོང་གིས་དགོངས་ཚུལ་འདི་འདྲ་ཞིག་གསུངས་ཡོད་རེད། ཨ་རུ་ན་ཅལ་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་རེད། དེར་སུས་རྩོད་ལེན་བྱེད་ཐུབ་ཀྱི་མ་རེད་ལ། ༸གོང་ས་ཏཱ་ལའི་བླ་མ་ནི་ང་ཚོའི་སྐུ་མགྲོན་ཡིན་དུས། རྒྱ་གར་ནང་ས་ཕྱོགས་གང་དུ་ཕེབས་ཀྱང་དགའ་བསུ་ཡོད་ཅེས་གསུངས་ཏེ། གང་ལྟར་རྒྱ་ནག་གིས་ཨ་རུ་ན་ཅལ་མངའ་སྡེ་དང་འབྲེལ་བའི་སྐོར་གཏམ་བཤད་སྤེལ་བ་དེར་རྒྱ་གར་གྱི་ངོས་ནས་ཀྱང་གདོང་ལེན་གནང་ཡོད་པ་རེད། ད་ལྟའི་ཆར་བོད་ཀྱི་ལྷུན་རྩེ་རྫོང་ནང་གསེར་དངུལ་ལ་སོགས་པའི་གཏེར་ཁ་སྔོག་བཤེར་བྱེད་ཀྱི་ཡོད་མེད་ཐད་རྒྱ་གར་གྱི་འབྲེལ་ཡོད་དཔོན་རིགས་ཚོས་དགོངས་ཚུལ་དམིགས་བསལ་གང་ཡང་གསུངས་མི་འདུག་ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཧྥ་རན་སི་ནང་གི་བུ་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་སྟངས་དཔྱལ་རྣམ་གཉིས་ཟུར་མཇལ་སྐབས་སྐུའི་གཅུང་མོ་མཆོག་ནས་བོད་ཀྱི་རྩ་དོན་ལ་ཕན་པའི་རོགས་སྐྱོར་གནང་དགོས་སྐོར་སོགས་སྐུལ་མ་གནང་བའི་སྐོར་ལ་ཀརྨ་རྒྱ་མཚོ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཧྥ་རན་སི་ནང་བུ་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པ་ཁག་ཅིག་གིས་སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་སྟངས་དཔྱལ་རྣམ་གཉིས་ས་གནས་སུ་ཕེབས་པ་དང་སྟབས་བསྟུན་གྱིས་ཟུར་མཇལ་གྱི་འདུ་འཛོམས་སྐོང་ཚོགས་སྐབས། རྗེ་བཙུན་པད་མ་ལགས་ཀྱིས་བུ་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་ཟུར་རྣམས་འདུ་འཛོམས་ཀྱི་གོ་སྒྲིག་ཞུ་བར་བསྔགས་བརྗོད་གནང་བ་དང་ཆབས་ཅིག་ཏུ། ཁྱེད་རང་ཚོ་ཚང་མས་མཁྱེན་གསལ་ལྟར། བུ་ཕྲུག་ཁྱིམ་སྡེའི་ཁས་ལེན་རྩ་ཚིག་རང་ལས་གཞན་གཅེས་པ་ཡིན་པའི་འབྱུང་ཁུངས་སྐོར་འདི་ལྟར་གསུངས་གནང་འདུག་ང་ཚོ་བུ་ཕྲུག་ཁྱིམ་སྡེའི་མོ་ཊོ་འདི་རང་ལས་གཞན་གཅེས་ཟེར་བ། འདི་ཡོང་སྟངས་འདི་ག་འདྲས་སེ་བྱུང་བ་རེད་ཟེར་ན། སྔོན་མ་ཌོག་ཊར་ཧར་མན་ག་མ་ན་ཕྱི་ལོ་1973ལོ་དེ་TCVལ་ཕེབས་རེད། དེའི་སྐབས་དེ་ཁོ་རང་གིས་ཕྲུ་གུ་ཚོ་བཀའ་སློབ་གནང་། དེ་ནས་སྐུ་མདུན་ནས་བཀའ་སློབ་གནང་སོང་། སྐུ་མདུན་ནས་བཀའ་གནང་བ་དེ་གཅིག་དེ་གཅིག་ག་རེ་བཀའ་གནང་སོང་ཟེར་ན། ཁྱེད་རང་ཚོ་ད་ལྟ་འདིར་ཡོད་པ་ཚོས་མི་མང་པོ་ཅིག་སྙིང་རྗེའི་འོག་ནས་ཁྱེད་རང་ཚོ་ཅིག་བྱས་གསོས་བཞག་པ་རེད། ཕྲུ་གུ་ཁོང་ཚོ་TCVནང་ཡོད་པའི་ཕྲུ་གུ་དེ་ཚོ་ཡིན་ནའི་ད་ག་རང་རེད་པ། གནས་སྟངས་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཉི་མ་གཅིག་ཆེན་པོ་ཆགས་དུས་སྒང་ལ་འདི་མ་བརྗེད་པ་བྱེད་དགོས་རེད། ཨ་ནི་འདི་སེམས་ལ་བཞག་བྱས་ནས་མཇུག་མ་ཁྱེད་རང་ཚོ་སོ་སོའི་རྐང་པའི་སྒང་ལངས་དུས་སྒང་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་རོགས་བྱེད་ཡ་བསམ་བློ་བཏང་དགོས་རེད་ཟེར་སྐུ་མདུན་ནས་བཀའ་གནང་སོང་། འདི་བཀའ་གནང་དུས་སྒང་ཨ་ནི་ང་ཚོས་འདི་མཛད་སྒོ་གྲོལ་བྱེད་དུས་སྒང་སང་ཉིན་གནངས་ཉིན་དུ་ལ་ང་ཚོ་གོ་བསྡུར་བྱས་བྱས་ཨ་ནི་ང་ཚོ་རང་ལས་གཞན་གཅེས་ཟེར་བྱས་བྱས་འདི་ང་ཚོའི་མོ་ཊོ་བཞག་ན་ཡག་པོ་འདུག་མོ་ཊོ་ང་ཚོས་འདུག་བཞག་པ། ཁྱེད་རང་ཚོས་བུ་ཕྲུག་ཁྱིམ་སྡེའི་སློབ་ཟུར་ཚོགས་པ་བཟོས་པ་དེ་ཡག་པོ་རེད། འོན་ཀྱང་ཚོགས་པ་དེ་ས་གནས་བོད་རིགས་མཐུན་ཚོགས་ཀྱི་ཁོངས་སུ་ངེས་པར་དུ་དགོས་པ་ལས་ཟུར་དུ་བཙུགས་ན་འགྲིག་གི་མ་རེད་ཅེས་འདི་ལྟར་གསུངས་གནང་འདུག་ད་ཁྱེད་རང་ཚོ་ཚོགས་པ་བཙུགས་ན་ཡག་པོ་ད་རེད། ཡིན་ནའི་ངས་དང་པོ་དེ་TCVཡིན་པ་ཚོ་ཚོགས་པ་ཅིག་ཡོད་ན་ཚོགས་པ་དེ་ནང་ཡོད་པའི་ཚོགས་མི་གང་ག་ལོག་བོད་རིགས་ཚོགས་པའི་ཚོགས་པའི་ནང་སྐོར་དང་། བོད་རིགས་ཚོགས་པའི་ནང་འཛུལ་མི་དགོས་ཡག་བསམ་བློ་བཏང་དེ་ད་ནོར་བ་རེད་ད། ད་ག་ནང་བཞིན་རྒྱལ་དོན་མ་དངུལ་ཁྱེད་རང་ཚོ་གང་གས་ཕུལ་རེད། སློབ་ཟུར་ཚང་མས་གོང་ས་མཆོག་གི་བཀའ་དྲིན་དང་སྦྱིན་བདག་ལ་བརྟེན་ནས་གོ་སྐབས་བཟང་པོ་ཐོབ་པར་བཀའ་དྲིན་སྙིང་བཅངས་ཀྱིས་རང་ངོས་ནས་ཚོགས་པའི་ཚོགས་དངུལ་འབུལ་རྒྱུས་མཚོན་པའི་སྤྱི་ཚོགས་ལ་ཕན་པའི་ཞལ་འདེབས་ཕྲན་བུ་ལས་མེད་ཀྱང་ཕུལ་ཐུབ་ན་ཡག་པོ་ཡོད་རེད། དཔེར་ན་ད་ཆ་བུ་ཕྲུག་ཁྱིམ་སྡེའི་ནང་སྦྱིན་བདག་མེད་པའི་དཀའ་ངལ་ཡོད་པས་བོད་མི་ཚོས་ནང་ཁུལ་སྦྱིན་བདག་གནང་གལ་ཆེན་པོ་ཡོད་པའི་སྐོར་གསུངས་འདུག TCVལ་ད་ལྟ་ག་རེ་དཀའ་ངལ་འདུག་ཟེར་ན། སྦྱིན་བདག་སྤུ་གུ་ཡ་སྦྱིན་བདག་རག་ཡག་དཀའ་ངལ་འདུག་བ། བྱས་ཙང་ཁྱེད་རང་ཚོ་ཡིན་ནའི་རེད་པ། ཤུགས་ཡིག་ཆ་བཟོ་ཡག་ད་ཅི་ད་ཉུང་བ་ཡོད་རེད་པ། TCVའི་སློབ་ཟུར་ཡིན། ང་ཚོས་བསྡུས་བཞག་པའི་དངུལ་འབོར་ད་ག་ཚོད་ཅིག་ཡོད། འབོར་འདི་ཨ་ནི་སྤུ་གུ་སྦྱིན་བདག་མེད་པའི་སྤུ་གུ་ཡ་བཏང་རོགས་གནང་གསུངས་པ་ཡིན་ན་འདི་ཕན་ཐོགས་ཤོས་བྱུང་བ་རེད། ཁྱེད་རང་ཚོ་ཡིན་ནའི་རེད་པ། ང་ཚོས་སྤྲད་པའི་དངུལ་འདི་ད་སྤུ་གུ་འདིའི་སྒང་སྤྲད་ཡིན་ཕའི་སྒང་སྤྲད་ཡིན་ལབ་ཡིན་ཡིག་ཆ་ད་ཅིག་མང་པོ་ཅིག་ཡང་བཟོ་དགོས་ཀྱི་འདུག་བ། རྗེ་བཙུན་པད་མ་ལགས་ཀྱིས་ཉེ་ཆར་ཟླ་བ་འདིའི་ནང་ཨོ་སི་ཀྲོ་ལི་ཡར་ཕེབས་པའི་སྐབས་ས་གནས་ཀྱི་བུ་ཕྲུག་ཁྱིམ་སྡེའི་དགེ་སློབ་ཟུར་པ་འདུ་འཛོམས་རྗེས་ཕན་ཚུན་འབྲེལ་བ་གནང་བའི་འབྲས་བུར། དེ་རྗེས་ཨོ་སི་ཀྲོ་ལི་ཡའི་ཌོ་ལར་13000ཞལ་འདེབས་བསྡུ་རུབ་གནང་ཡོད་སྐོར་གསུངས་གནང་འདུག་ང་ཚོ་དེ་ཐོན་ཁ་ལག་དེ་བློ་བཟང་དོན་ལྡན་ལགས་ཡི་གེ་བཏང་ཚར་སོང་བ། སུད་སི་དང་ད་ག་ནང་བཞིན་མི་མང་ཁུལ་ནས་ཞལ་འདེབས་སྤྲད། ད་ག་ནང་བཞིན་TCVX དང་ལས་བྱེད་པ་X དེ་ཚོས་ཞལ་འདེབས་ཕུལ་བ་གང་ག་བསྡོམས་བྱས་ནས་ཨོ་སི་ཀྲེ་ལི་ཡན་ཌོ་ལར་13000ལྷག་ཙམ་ཅིག་སྤྲད་སོང་། 10000ཐམ་པ་བུ་ཕྲུག་ཁྱིམ་སྡེའི་ལས་ཁུངས་ཡར་ཕུལ་བ་ཡིན། 3000ད་ལྷག་དེ་ང་ཚོ་ཨེན་ཚོགས་པ་འགོ་བཙུགས་ཡིན། འགྲོ་སོང་བཏང་ཡག་རེད་པ། དེ་འདྲས་བྱས་ཙང་ང་ཚོས་སིཌ་མ་ནི་བྱེད་ཀྱི་ཡིན། དེ་བྱས་པ་ཡིན་ན་ལམ་སང་ཉི་མ་ཁ་ཤས་ཅིག་ནང་འགྲུབ་ཐུབ་ཀྱི་འདུག་ཨ། ད་བྱེད་ཀྱི་ཡིན་བྱེད་ཀྱི་ཡིན་སང་ཉིན་བྱེད་ཀྱི་ཡིན་གནངས་ཉིན་ཀ་བྱེད་ཀྱི་ཡིན་བསྟན་ཡག་གལ་ཆེ་ཡོད་མ་རེད་པ། བྱས་ཙང་དེ་འདྲས་མིན་པ་བྱས་ཙང་སེམས་ཤུགས་ཅིག་འཁྱེར་བྱས་ག་རེ་བྱེད་ཀྱི་ཡིན་ནའི་འདི་གང་དེ་འགན་ལེན་མཁན་གྱིས་འགན་ལེན་ཨེན་དེ་བ་བྱེད་དགོས་མཁན་དེ་བྱེད་འགན་བྱས་བྱས་པ་ཡིན་ན་བྱེད་མ་ཐུབ་ཡོད་མ་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་པདྨ་རྒྱ་མཚོ་ཡིན། ཡང་ཨ་རིའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡའི་ནང་ཧི་མ་ལ་ཡའི་དུས་སྟོན་ཞེས་པ་ཞིག་ཚོགས་ནས་ ལོ་ངོ་35འཁོར་བ་དང་བསྟུན་ནས། དེའི་སྐོར་འབྲེལ་ཡོད་ལ་གནས་ཚུལ་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་སྦར་ཀི་ལི་གྲོང་ཁྱེར་ནང་དུ་ལའིབ་ཨོག་སྐྱིད་མོས་ཚལ་དུ་ཕྱི་ཚེས་19དང་20བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཧི་མ་ལ་ཡའི་ཚོང་འདུས་ཀྱི་དུས་སྟོན་ཞིག་ཚོགས་གནང་ཡོད་པ་དང་། སྐབས་དེར་བོད་མི་གཙོ་བོར་གྱུར་བའི་བལ་པོ་དང་རྒྱ་གར། འབྲུག་པ། སོག་པོའི་སྤྱི་ཚོགས་སོགས་ནས་ཉིན་གཉིས་ཀྱི་རིང་ལ་གཞས་སྣ་དང་རིག་གཞུང་གི་འཁྲབ་སྟོན་སོགས་གནང་ཡོད་ཅིང་། ཚོང་འདུས་ཀྱི་ལས་རིམ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བར་གཞིགས་ན། ཚོང་འདུས་འདི་བཞིན་ཐོག་མར་སྦར་ཀི་ལི་ནང་དུ་ཨར་ལིན་བྷ་ལམ་ཞུ་བའི་སྦར་ཀི་ལི་ནང་གི་གནས་སྡོད་བྱས་པའི་དབྱིན་ཇིའི་མགོ་སེར་ཞིག་ཁོང་1983ལོར་རྒྱ་གར་དང་བལ་ཡུལ་བཅས་ཀྱི་བརྒྱུད་ནས་ཇོ་མོ་གླང་མར་བསྐྱོད་དེ། ཕྱིར་ཨ་རིའི་སྦར་ཀི་ལི་ཁུལ་དུ་འབྱོར་བའི་རྗེས། ཧི་མ་ལ་ཡའི་རིག་གཞུང་ཁྱད་པར་བ་ཞིག་ཡོད་པ་དེ་ཨ་མི་རི་ཀའི་མང་ཚོགས་ལ་ངོ་སྤྲོད་བྱེད་རྒྱུའི་འདུན་པ་ཞིག་བཅངས་ནས། དུས་སྟོན་དེ་འདྲ་ཞིག་གསར་དུ་སྒོ་འབྱེད་བྱས་པ་དང་། ད་ཆ་ལོ་35ཕྱིན་ཡོད་ཅིང་། ཁོང་གིས་ཚོང་འདུས་འདིའི་ཐོག་ལ་ཁྲོམ་ས་ཁག་ནས་སྲབ་ལ་བསྡུས་པ་དང་། དེ་མིན་ཚོང་ཙག་ཙིག་བརྒྱབ་པ་དེའི་དངུལ་ག་རེ་བྱུང་བ་རྣམས་ཧི་མ་ལ་ཡའི་ནང་དུ་གོད་ཆག་ཕོག་པ་ཚོར་ངལ་སེལ་རོགས་སྐྱོར་གནང་སྟེ། ཐེབས་རྩ་སོགས་ཀྱི་ཆེད་དུ་དངུལ་གཅིག་ཀྱང་མེད་པར་ལོ་དེ་རང་ལ་གཙང་མ་བཟོས་གནང་གི་ཡོད་པ་རེད། ད་ལོ་འདྲ་བོ་ཅིག་ཡིན་ན་དེ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྲོད་ཨ་ནི་རྒྱ་གར་རེད། ད་ག་ནང་བཞིན་ཕྱི་རྒྱལ་རེད། ད་དེ་འདྲའི་མང་པོ་ཅིག་ད་འགྲེམས་སྟོན་ཅིག་ཆ་ལག་དང་ཚོང་ཁྲལ་དང་དེ་འདྲ་བྱས་ཡོད་རེད། ཨ་ལིན་བྷ་ལམ་ལགས་ཀྱིས་ལོ་ལྟར་རྒྱན་ཤོག་བཙོངས་ནས་དངུལ་དེ་དག་བལ་ཡུལ་ནང་དུ་ཚོང་ཆུང་ཙག་རིགས་རྒྱབ་མཁན་དང་ཉམ་ཐག་དབུལ་ཕོངས་བཅས་ལ་རོགས་སྐྱོར་བྱེད་ཀྱི་ཡོད་པ་རེད། Additionally, the $5 goes to small-scale development in the Himalayan region. Berkeley, California. Is Alan here? Alan Wood? ལོ་ལྟར་ཧི་མ་ལ་ཡའི་ཚོང་འདུས་ཀྱི་སྐབས་སུ་བོད་རིགས་ཚོགས་པའི་རྒྱུན་གྲོན་ཆེད་དུ་སྤྱི་མཐུན་ཚོགས་པའི་ངོས་ནས་ཞལ་ལག་མོག་མོག་བཙོང་གནང་སྟེ་དངུལ་འབོར་ཆེ་ཤོས་གསོག་སྒྲུབ་ཞུ་ཡུལ་དང་། དེ་མིན་བོད་ཕྲུག་རྒན་གཞོན་མང་པོས་གླུ་གཞས་འཁྲབ་སྟོན་བཅས་ཀྱིས་དགའ་དགའ་བྱེད་པའི་དུས་ཆེན་ཞིག་རེད་ཅེས། དེར་འདུས་པའི་བོད་མི་རྒན་གཞོན་དང་ལྷག་པར་དུ་སློབ་ཕྲུག་གཞས་སྣ་ཁག་གི་ནང་དུ་འཁྲབ་སྟོན་གནང་མཁན་རྣམས་ནས་དགའ་སྣང་གི་ཐོག་ནས་འགྲེལ་བརྗོད་འདི་འདྲ་གནང་གི་འདུག། དགའ་དགའ་སྤྲོ་སྤྲོ་བྱས། ཨ་ནི་ཚོགས་པ་ལ་ཡང་རྒྱབ་སྐྱོར་བྱས། དེ་འདྲའི་ཆེད་དུ་ཨ་ནི་བཅར་བ་ཡིན། ཕེ་སི་ཊི་ཝལ་དེ་ནང་ལ་འཁྲབ་སྟོན་འཁྲབ་པ་དེ་སྐྱིད་ཡོད་བྱུང་སོང་། ཡང་རྒྱ་གར་གྱི་གླུ་གཞས་འཁྲབ་མཁན་ཁག་ཅིག་དང་ལྷག་པར་དུ་ས་གནས་ཀྱི་དབྱིན་ཇིའི་མི་སེར་ངོས་ནས་བྷ་རད་ནཱ་ཏེམ་ཞེས་པའི་རྒྱ་གར་ལྷོ་ཕྱོགས་ཀྱི་གླུ་གཞས་དེ་འདྲ་ལ་འཁྲབ་སྟོན་གནང་བ་སོགས་བྱུང་ཡོད་པ་རེད། And this is her first time performing Bharatanatyam. འདིར་ཚོང་འདུས་སུ་ཁོང་མོས་རྒྱ་གར་ལྷོ་ཕྱོགས་ཀྱི་གཞས་འཁྲབ་པ་ཐོག་མ་རེད། ས་ཆ་ཡག་པོ། མི་མང་མཚར་པོ་རེད། གཞས་མ་ཕྲུ་གུ་ཚོ་འདུ་འཛོམས་འདི་རིགས་ལ་དགའ་པོ་ཡོད་རེད། ལགས་རེད། ང་ཚོ་འདིར་ཡོང་ཡག་དགའ་པོ་ཡོད། So, yeah, we love being here. ཚོང་འདུས་དེའི་ཐོག་ལ་ཉིན་གྲངས་གཉིས་ཀྱི་རིང་ལ་ཚོང་ཙག་ཙིག་དང་དེ་བཞིན་མང་ཚོགས་ལ་འཕྲོད་བསྟེན་སོགས་ཀྱི་གོ་རྟོགས་ཀྱི་ལས་རིམ་མང་དག་ཅིག་སྤེལ་ཡོད་པ་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་རང་གྲོལ་ལགས་ཀྱིས་གསུངས་པ་བྱས་ན། དཔལ་འབྱོར་འདུ་འགོད་ཙམ་དུ་མ་ཟད། མི་རིགས་འདྲ་མིན་གྱི་དབར་ལ་འབྲེལ་བ་ཡོང་བའི་ཕན་ཐོགས་ཆེན་པོ་ཡོང་གི་ཞེས་འགྲེལ་བརྗོད་གནང་གི་འདུག། ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ཡང་འབྲེལ་བ་དང་། དེ་ནང་བཞིན་གྱི་ས་གནས་བོད་རིགས་ཀྱི་གཡས་གཡོན་གྱི་ས་གནས་མི་མང་ཚོ་དང་ཡང་འབྲེལ་བ་དམ་ཟབ་ཡོང་བ་དང་། དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་གནད་དོན་ཐོག་ལ་ཁྱབ་སྤེལ་བྱེད་པ་དེ་མི་སྲིད་ཀྱི་གནད་འགག་ཆེ། ཉིན་གྲངས་གཉིས་ཀྱི་ལས་རིམ་དེའི་སྐབས་སུ་སྔ་རྗེས་སུ་མི་མང་ཁྲི་ལ་ཉེ་བ་ཞིག་འདུ་འཛོམས་བྱུང་ཡོད་པ་དང་། སྐབས་དེར་ཧི་མ་ལ་ཡའི་རི་རྒྱུད་ཙམ་དུ་མ་ཟད། སོག་པོའི་མི་རིགས་ཀྱི་ཕྲུ་གུ་ཆུང་ཆུང་མང་དག་ཅིག་ནས་ཀྱང་ཀ་ཛག་གི་གཞས་སྣ་སོགས་འཁྲབ་སྟོན་ཞུས་སོང་བར། ཁོང་རྣམ་པར་བཅར་འདྲི་ཞུས་སྐབས། དེ་འདྲའི་མི་ཚོགས་འདུ་འཛོམས་ཀྱི་སར་འཁྲབ་སྟོན་བྱེད་རྒྱུའི་གོ་སྐབས་རག་པར་ཧ་ཅང་གི་དགའ་སྣང་བྱུང་ཞེས་འགྲེལ་བརྗོད་འདི་འདྲ་གནང་སོང་། ཀ་ཛག་གི་རྩལ་ཆེན་གཞས་འདི་འཁྲབ་ཡག་ལ་དགའ་པོ་ཡོད། དེ་རིང་འདིའི་ནང་ལོགས་ལ་ཡར་འཛུལ་བྱས། ཨ་ནི་ང་ཚོའི་ལུང་པའི་གི་ཆས་གོས་དེ་ཚོ་གོན་བྱས་འཁྲབ་སྟོན་བྱེད་ཡག་འདི་ཨ་ནི་གོ་སྐབས་ཡག་པོ་ཞིག་འདུག། Show people what our country is. སྤྱིར་ཧི་མ་ལ་ཡའི་དུས་སྟོན་ཚོང་འདུས་འདི་བཞིན་ཕྱི་ལོ་1983ལོར་ཐོག་མར་དམིགས་ཡུལ་ཟིན་པ་དེ་ནི། ས་གནས་འདིའི་ནང་དུ་ས་ཚིགས་ཀྱི་ཆ་ནས་མི་མང་རྣམས་ཤེས་ཡོན་ཅན་དང་། ལྷག་པར་དུ་འཛམ་གླིང་སྤྱི་ཡི་གནད་དོན་ལ་གོ་རྟོགས་རྒྱུས་མངའ་རྒྱ་ཆེ་ཡོད་པར་གཞིགས་པའི་རིག་གཞུང་གི་ལས་རིམ་ཞིག་ཏུ་དམིགས་ཡུལ་བཅངས་ནས་གོ་སྒྲིག་གནང་པ་ཞིག་རེད་བཞག། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་ནང་དོན་གྲུབ་ཆོས་སྒྲོན་ལགས་ཀྱིས་བརྩམས་པའི་དར་དམར་འོག་གི་མི་ཚེ་ཞེས་པའི་དཔེ་དེབ་སྐོར་དཔྱད་རྩོམ་སྤེལ་བའི་ལེའུ་བཞི་པ་དེ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་སྐོར་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝཱ་རན་སི་མི་ཐི་ལགས་ཀྱིས་དོན་གྲུབ་ཆོས་སྒྲོན་ལགས་ཀྱིས་བྲིས་གནང་བའི་དར་དམར་འོག་གི་མི་ཚེ་ཞེས་པའི་དཔེ་དེབ་སྐོར་རྩོམ་སྒྲིག་སྤེལ་བའི་ལེའུ་བཞི་པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དོན་གྲུབ་ཆོས་སྒྲོན་ལགས་ནི་1942ལོར་བོད་ཀྱི་ལྷོ་ཁ་སྣེ་ཐང་རྫོང་ཁོངས་ནང་འཁྲུངས་པ་དང་། ཁོང་གི་ནང་མི་རྣམས་ནི་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གི་བླ་བྲང་གི་ཆ་ཤས་ཡིན་པ་དར་རྒྱས་དགོན་པའི་མི་སེར་ཡིན་སྟབས། རྒྱ་མི་དམར་པོས་བོད་ནང་བཙན་འཛུལ་བྱས་པའི་རྗེས་སུ་ཁོང་གི་ནང་མི་རྣམས་ནི་ཞིང་བྲན་གྲལ་རིམ་ཁོངས་ཡིན་སྐོར་འགྲེལ་བརྗོད་བྱས་པ་རེད། ཁོང་གི་ནང་མི་རྣམས་ནི་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གི་བླ་བྲང་གི་ཆ་ཤས་ཡིན་པ་དར་རྒྱས་གླིང་དགོན་པའི་མི་སེར་ཡིན་པའི་གྲོང་པ་20ཡོད་པའི་ནང་ནས་གཅིག་ཡིན་པ་རེད། 1959ལོར་རྒྱ་མི་དམར་པོས་བོད་ནང་དམངས་གཙོའི་བཅོས་བསྒྱུར་ཟེར་བའི་ལས་འགུལ་སྤེལ་སྐབས། དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མི་ཚོ་ནི་ཞིང་བྲན་གྲལ་རིམ་མམ་བོད་མིའི་སྤྱི་ཚོགས་ནང་གི་གྲལ་རིམ་དམའ་ཤོས་ཁོངས་སུ་བརྩི་གི་ཡོད་ཁུལ་བྱས་ནས། ཁོང་གི་ནང་མིར་དགའ་མོས་རྒྱབ་སྐྱོར་བྱས་ཏེ། ཁོང་ཟློས་གར་ཚོགས་པའི་ཚོགས་མི་བཟོས་ནས། རྒྱ་མི་དམར་པོའི་གཙོ་འཛིན་མའོ་ཙེ་ཏུང་དང་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་བསྔགས་བརྗོད་ཀྱི་གླུ་གཞས་གཏོང་དུ་བཅུག་དེའི་རྗེས་སུ་ཁོང་གཞོན་ནུའི་བདེ་དོན་ཚོགས་པའི་ཚོགས་མི་བཟོས་པ་དང་། དེ་ནས་རིམ་བཞིན་ཚོགས་པ་དེའི་འགོ་ཁྲིད་ལ་བསྐོ་བཞག་བྱས། 1962ལོར་དོན་གྲུབ་ཆོས་སྒྲོན་ལགས་ཁོང་གི་གྲོང་གསེབ་ཀྱི་ཆབ་སྲིད་མི་སྣའི་སྐུ་ཚབ་འཐུས་མིར་བསྐོ་བཞག་བྱས་པ་དང་། ལོ་དེ་གའི་ནང་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་ཐོག་དམག་འཁྲུག་བྱུང་བའི་སྐབས་སུ། ཁོང་རྒྱ་མིའི་དམག་མི་དང་དཔོན་རིགས་ཚོར་ཡོ་བྱད་དབོར་འདྲེན་བྱེད་མཁན་བོད་མིའི་མདའ་ཤོག་གི་འགོ་ཁྲིད་བཟོས། 1965ལོར་ཁོང་སྣེ་ཐང་ཁུལ་གྱི་རྒྱ་མིའི་དར་ཆ་དམར་པོའི་མཉམ་འབྲེལ་ཚོགས་མི་ཟེར་བ་ཆགས། 1973ལོར་ཁོང་དང་ཁོང་གི་སྐུ་ཟླ་གཉིས་ལ་བུ་ཕྲུག་གཉིས་ཡོད་པ་བོད་ནང་བཞག་ནས་རྒྱ་གར་ནང་བྲོས་བྱོལ་དུ་ཕེབས་པ་དང་། 1978ལོར་ཁོང་གིས་དར་དམར་འོག་གི་མི་ཚེ་ཞེས་པའི་ཁོང་གི་མི་ཚེའི་སྐོར་གྱི་ལོ་རྒྱུས་འཁོད་པའི་གོང་ཞུས་དཔེ་དེབ་དེ་བྲིས་གནང་ཡོད་པ་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱིས་བོད་ནང་འགྱུར་བ་ཆེན་པོའམ་དམངས་གཙོའི་བཅོས་བསྒྱུར་ཟེར་བ་དེ་བཏང་སྐོར་བྲིས་གནང་ཡོད་ཅིང་། ཁོང་གིས་ཁོང་གི་གྲོང་གསེབ་དེ་ནི་ས་མཐོ་སར་གནས་ཡོད་པ་དང་། དེ་ནི་སྤང་ལྗོངས་སྔོན་པོ་དང་ཤིང་ནགས་ཀྱིས་མཐའ་བསྐོར་བའི་མཛེས་ཤིང་ཡིད་དུ་འོང་བའི་གྲོང་གསེབ་ཅིག་ཡིན་པ་དང་། དེའི་ནང་གི་མི་མང་རྣམས་སྐྱིད་པོ་ཡོད་པ། གྲོང་གསེབ་དེའི་ནང་སྤྲང་པོ་སློང་མཁན་དེ་འདྲ་མེད་པ། ས་གནས་བོད་མི་ལྟོགས་ཤི་ཐེབས་པའི་གནས་ཚུལ་གོ་མྱོང་ཐོས་མྱོང་མེད་པ་མ་ཟད། སེམས་ཁྲལ་ཡང་ཉུང་ཉུང་ལས་མེད་པ། ས་གནས་དེ་ནི་ཡུལ་ལུང་གཞན་ཁག་དང་བསྡུར་བ་ཡིན་ན། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པོ་དང་ཞི་བདེ་ཡོད་པ། ས་གནས་བོད་མི་རྣམས་ལ་རང་ཉིད་ཀྱི་སྐད་ཡིག་དང་ཆོས་ལུགས། རིག་གཞུང་ལེགས་བྱང་སོགས་ཡོད་ན་ཡང་། ཞིང་བྲན་ལམ་ལུགས་འོག་མི་མང་རྣམས་ལ་ཐོབ་ཐང་འདྲ་མཉམ་མེད་པའི་རྐྱེན་གྱིས། ཐོག་མར་ཁོང་གིས་ལམ་ལུགས་དེར་བཅོས་བསྒྱུར་ཡོང་བའི་ཡིད་ཆེས་གནང་སྟེ། རྒྱ་མི་དམར་པོ་དང་མཉམ་འབྲེལ་གནང་བ་དང་། ཡིན་ན་ཡང་རྒྱ་མི་དམར་པོས་དམངས་གཙོའི་བཅོས་བསྒྱུར་ཟེར་བ་བཏང་བ་དེས་བོད་མི་མང་ཆེ་བའི་གནས་སྟངས་ཡར་རྒྱས་བཏང་མེད་སྐོར་གོང་ཞུས་དེབ་དེའི་ནང་བྲིས་གནང་ཡོད་པ་རེད། དེ་སྔ་བོད་རང་བཙན་ཡིན་པའམ་བོད་ཀྱི་སྤྱི་ཚོགས་རྙིང་པའི་སྐབས་སུ་བོད་མི་རྣམས་ཕྱག་ལས་དཀའ་ལས་ཁག་པོ་གནང་དགོས་ཀྱང་། མི་མང་ཚང་མ་དགའ་པོ་སྐྱིད་པོ་ཡོད་སྟབས། ལས་ཀ་ཚར་བའི་རྗེས་སུ་གཞས་དང་ཞབས་བྲོ་འཁྲབ་ནས་དགའ་དགའ་སྐྱིད་སྐྱིད་གནང་གི་ཡོད་པ་དང་། བོད་མི་མང་ལ་རང་གི་བསམ་ཚུལ་རང་དབང་སྒོ་ནས་ཤོད་ཆོག་པ་དང་། འགྲུལ་བཞུད་ཀྱི་རང་དབང་སོགས་ཀྱང་ཡོད་པ་མ་ཟད། ཐ་ན་བོད་མི་ཞིང་བྲན་པ་ཚོ་ལ་ཡང་རང་དབང་ཐོབ་ཐང་ཧ་ཅང་མང་པོ་ཡོད་པ། ཡང་ཞིང་བྲན་པ་དང་ཁོང་ཚོའི་སྦྱིན་བདག་གཉིས་བར་མཛའ་འབྲེལ་ཡོད་པ། དུས་རྒྱུན་བཟའ་བཅའ་སོགས་དཀོན་པའི་སྐབས་སུ་སྦྱིན་བདག་ཚོས་ཞིང་བྲན་པ་ཚོ་གསོ་སྐྱོང་བྱ་རྒྱུའི་འགན་ལེན་གྱི་ཡོད་པ། དེ་དུས་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་རུང་དེ་དག་བོད་མི་རིགས་རང་ཉིད་ལ་བདག་གི་ཡོད་པ་དང་། ཡང་བོད་ནང་བཟའ་བཅའ་སོགས་དཀོན་པའམ་ཡང་ན་དཀའ་སྡུག་ཆེ་བའི་དུས་སུ། བོད་རྒྱལ་ཁབ་དེ་བོད་མི་མང་ལ་བདག་དབང་ཡོད་པ་དང་། བོད་དེ་རང་དབང་རང་བཙན་གཙང་མའི་རྒྱལ་ཁབ་ཀྱི་གནས་བབ་ཡོད་སྐོར་བོད་རྒྱ་ཆེན་མི་མང་གིས་མཁྱེན་རྟོགས་ཡོད་པ་དང་། དེའི་གལ་གནད་དེ་རང་གི་རྒྱལ་ཁབ་ཐོག་ཕྱི་མིས་བཙན་དབང་བྱས་ཏེ་རང་གི་རང་དབང་ཤོར་བའི་རྗེས་དང་། རང་ཉིད་ལ་བདག་པའི་རྒྱུ་ནོར་ལོངས་སྤྱོད་གང་ཡང་མེད་པ་ཆགས་པ་དང་། ཐ་ན་རང་གི་ཕ་མེས་བརྒྱུད་པའི་གཅེས་ནོར་ཁག་རིན་ཐང་རྩིས་མ་བཅུག་པའི་སྐབས། དེ་དག་གི་གལ་གནད་གཞི་ནས་ཤེས་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་འཁོར་འདིའི་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་འདིའི་ནང་། དོན་གྲུབ་ཆོས་སྒྲོན་ལགས་ཀྱིས་བྲིས་གནང་བའི་དར་དམར་འོག་གི་མི་ཚེ་ཞེས་པའི་དེབ་སྐོར་དཔྱད་རྩོམ་སྤེལ་བའི་ལེའུ་བཞི་པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། 1965ལོར་དོན་གྲུབ་ཆོས་སྒྲོན་ལགས་ཀྱི་གྲོང་གསེབ་དེ་ནི་རྒྱ་མི་དམར་པོས་བོད་ནང་མཉམ་འབྲེལ་ཟེར་བའི་ལས་འགུལ་སྤེལ་ཡུལ་དང་པོ་དེ་ཆགས་པ་རེད། མཉམ་འབྲེལ་དེའི་ནང་ནང་མི་120དང་མི་གྲངས་675ཡོད་པའི་ཁོངས་སུ་དགེ་འདུན་པ་ཟུར་པ་18དང་བོད་པའི་དམག་མི་ཟུར་པ་བདུན་ཡང་ཡོད་པ་རེད། ཁོང་ཚོས་མཉམ་འབྲེལ་ལ་དར་ཆ་དམར་པོའི་མཉམ་འབྲེལ་ཟེར་བའི་མིང་བཏགས་པ་དང་། དེ་ནི་མངའ་ཁུལ་དེར་མཉམ་འབྲེལ་གསར་འཛུགས་བྱས་པ་ཐོག་མ་དེ་ཡིན་སྟབས། རྒྱ་ནག་གཞུང་གིས་མཉམ་འབྲེལ་དེར་རོགས་རམ་གང་འཚམ་བྱས་པའི་ཁོངས་སུ་ཕག་པ་10དང་སོག་པོའི་ལུག་ལྔ། བོང་གུ་གཉིས། གདན་ཞིང་བྲན་འཁོར་བདུན་སྤྲད་པ་རེད། ཡང་དེ་སྔོན་རྒྱ་མི་དམར་པོས་བོད་ནང་དམངས་གཙོའི་བཅོས་བསྒྱུར་ཟེར་བའི་ལས་འགུལ་སྤེལ་སྐབས། དབུལ་ཞིང་ཕོངས་པའི་བོད་པའི་ནང་མི་རྣམས་ལ་ག་རེ་སྤྲད་པ་དེ་དག་ཡོངས་རྫོགས་ མཉམ་འབྲེལ་གྱི་རྒྱུ་ནོར་ཡིན་པའི་ཁོངས་སུ་བཅུག་པ་དང་། ད་ཆ་བོད་མི་རྣམས་ལ་བདག་པའི་རྒྱུ་ནོར་ལོངས་སྤྱོད་ཡོངས་རྫོགས་མཉམ་འབྲེལ་ལ་བདག་དབང་ཡོད་པའམ། སྤྱི་པའི་རྒྱུ་ནོར་ལོངས་སྤྱོད་བཟོས་པ་དང་། དེ་དག་སྐོར་ཐག་གཅོད་ཡོངས་རྫོགས་རྒྱ་མི་དམར་པོས་བྱེད་ཀྱི་ཡོད་པ་རེད་ལ། རྒྱ་མི་དམར་པོས་བཀའ་གང་བཏང་ལ་བོད་མི་མང་ཚོས་བརྩི་དགོས་ཀྱི་ཡོད་པ་རེད། ཡང་བོད་མི་རྣམས་ལ་ལས་ཀ་ཧ་ཅང་མང་པོ་བྱེད་དུ་བཅུག་པའི་རྒྱུ་མཚན་ལ་བརྟེན་ནས། མཉམ་འབྲེལ་གྱི་ཐོན་སྐྱེད་ཇེ་མང་དུ་ཕྱིན་ན་ཡང་། བོད་མི་རྣམས་ལ་ཟ་རྒྱུ་འཐུང་རྒྱུ་དཀོན་པོ་ལས་མེད་པ་དང་། དེའི་རྒྱུ་མཚན་གཙོ་བོ་ནི། མཉམ་འབྲེལ་ལ་ཐོན་སྐྱེད་འཕར་མ་བྱུང་བ་ཡོངས་རྫོགས་རྒྱ་མི་དམར་པོས་དཔྱ་ཁྲལ་འདྲ་མིན་སྣ་ཚོགས་ཀྱི་མིང་ཐོག་ནས་འཁྱེར་འགྲོ་གི་ཡོད་པའི་རྐྱེན་གྱིས་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱིས་འགྱུར་བ་ཆེན་པོ་ཞེས་འབོད་པ་དེ་ནི། རྒྱ་མི་དམར་པོས་བོད་མི་ཚོ་རང་གི་དགོན་བདག་རང་ཉིད་བཟོ་རྒྱུ་ཡིན་སྐོར་དེ་ཡིན་རུང་། དེའི་འབྲས་བུར་དོན་དངོས་ཐོག་བོད་ནང་གང་བྱས་ཀྱི་དབང་ཆ་ཡོངས་རྫོགས་རྒྱ་མི་དམར་པོའི་ལག་པར་ཡོད་པ་བཟོས་པ་རེད། མཉམ་འབྲེལ་ནང་བོད་མི་རྣམས་དུས་རྟག་ཏུ་ལྟ་སྲུང་ནན་པོའི་འོག་གནས་དགོས་ཀྱི་ཡོད་པ་དང་། མཉམ་འབྲེལ་ལ་ངོ་རྒོལ་བྱེད་མི་ཚོར་གྲལ་རིམ་གྱི་འཐབ་རྩོད་ཞེས་པའི་སྐབས་སུ་ཡོངས་གྲགས་སྐྱོན་བརྗོད་བྱས་པ་མ་ཟད། རྗེས་སུ་འཐབ་འཛིང་ཀྱང་གཏོང་གི་ཡོད་པ་རེད། མི་ཚང་མས་གཞན་ལ་སྐྱོན་བརྗོད་བྱེད་དགོས་པ་དང་། གཞན་གྱིས་གང་བྱས་སྐོར་མཐོ་རིམ་རྒྱ་མིའི་དཔོན་རིགས་ཚོར་གསང་བརྡ་མ་བསྐྱལ་ཚེ། རང་ཉིད་ལ་སྐྱོན་བརྗོད་དང་འཐབ་འཛིང་གཏོང་གཞི་ཆགས་ཀྱི་ཡོད་པ་རེད། དེ་དུས་མི་སྒེར་ལ་རང་དབང་ཐོབ་ཐང་མེད་སྟབས། རང་གི་བསམ་ཚུལ་འདོན་ཆོག་པའི་ཐོབ་ཐང་ཡང་མེད་པ་རེད། ཡང་བོད་མི་རྣམས་ལ་རང་གི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་རྒྱུའམ། ཡང་ན་བོད་ཀྱི་སྲོལ་རྒྱུན་གྱི་དུས་ཆེན་ཁག་སྲུང་བརྩི་ཞུ་རྒྱུ་དང་། དེ་བཞིན་སྲོལ་རྒྱུན་གཞས་དང་ཞབས་བྲོ་སོགས་འཁྲབ་ནས་དགའ་དགའ་སྐྱིད་སྐྱིད་གཏོང་རྒྱུའི་བར་གསེང་ཡང་མེད་པ་རེད། རྒྱ་མི་དམར་པོས་བོད་མི་རྣམས་དེ་སྔ་འདྲ་མཉམ་མེད་པ་དང་ཆབ་སྲིད་ལམ་ལུགས་རྙིང་པའི་འོག་ནས་བཅིངས་འགྲོལ་བཏང་ཚུལ་བཤད་ན་ཡང་། དོན་དངོས་སུ་ད་ཆ་བོད་མི་མང་ལ་རང་དབང་རྩ་བ་ནས་མེད་པ་མ་ཟད། ཁོང་རྣམས་རྒྱ་མི་དམར་པོའི་བྲན་གཡོག་ཆགས་ཡོད་པ་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱིས་དེ་སྔའི་བོད་ཀྱི་ལམ་ལུགས་རྙིང་པ་དང་གསར་པ་གཉིས་བར་ཁྱད་པར་ཡོད་པའི་སྐོར་གསལ་པོར་མཁྱེན་རྟོགས་ཡོད་ཅིང་། ཁོང་གི་ནང་མི་རྣམས་ནི་དར་རྒྱས་གླིང་དགོན་པའི་མི་སེར་ཡིན་སྟབས། བོད་མིའི་སྤྱི་ཚོགས་ཁྲོད་ཀྱི་གྲལ་རིམ་དམའ་ཤོས་ཡིན་པ་དང་། རྒྱ་མི་དམར་པོས་ཁོང་ལ་སྤྱི་ཚོགས་ལམ་ལུགས་དང་ཆབ་སྲིད་ལམ་ལུགས་གསར་པའི་སྐོར་སྦྱོང་བརྡར་སྤྲད་ནས་ས་གནས་ཀྱི་ལས་བྱེད་པར་བསྐོ་གཞག་བྱས། ཡང་བོད་ནང་དམངས་གཙོའི་བཅོས་བསྒྱུར་ཟེར་བ་བཏང་བ་ནས་ཁོང་གི་ནང་མི་རྣམས་ལ་ཁེ་ཕན་ཐོབ་རྒྱུ་ཡིན་ཁུལ་བྱས་ན་ཡང་། དམངས་གཙོའི་བཅོས་བསྒྱུར་ཟེར་བ་བཏང་བའི་རྗེས་སུ་ཁོང་གི་ནང་མི་རྣམས་ཀྱི་གནས་སྟངས་ཡར་རྒྱས་མ་ཕྱིན་པར་ཇེ་ཞན་ཇེ་སྡུག་ཏུ་ཕྱིན་པ་དང་། དེ་ནི་གཙོ་བོ་རྒྱ་མི་དམར་པོས་མཉམ་འབྲེལ་ཟེར་བའི་ལས་འགུལ་སྤེལ་བའི་རྐྱེན་གྱིས་ཡིན་པ་མཁྱེན་རྟོགས་བྱུང་ཡོད་པ་རེད། དེའི་ཁ་སྣོན་དུ་དེ་ལས་གལ་འགངས་ཆེ་བ་བོར་བརླག་ཤོར་ཡོད་ཅིང་། བོད་མི་སྒེར་གྱི་རང་དབང་ཐོབ་ཐང་ཡོངས་རྫོགས་བོར་བརླག་ཤོར་བ་མ་ཟད། རང་དབང་རང་བཙན་གཙང་མ་ལྡན་པའི་བོད་རྒྱལ་ཁབ་ཀྱང་རྒྱ་མི་དམར་པོར་ཤོར་བ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝ་རན་སི་མིད་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་བོད་རིགས་གཞོན་སྐྱེས་ཤིག་གིས་བོད་ཀྱི་བ་ཕྱུགས་གསོ་སྐྱོང་ཁང་ཞེས་པ་ཞིག་གསར་འཛུགས་གནང་སྟེ། འོ་མའི་ཚོང་ལས་གཉེར་བཞིན་པའི་སྐོར་ཚེ་དབང་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལས་རིམ་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ནང་བ་ཕྱུགས་གསོ་སྐྱོང་ཁང་ཞིག་གསར་འཛུགས་གནང་ནས། འོ་མའི་ཐོན་སྐྱེད་གཞིས་ཆགས་རང་དུ་ཚོང་ལས་གནང་མཁན་བོད་རིགས་གཞོན་སྐྱེས་ཉི་མ་རྒྱལ་མཚན་ལགས་སུ། དཀར་ཆུའི་ཚོང་ལས་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུས་པའི་ནང་དོན་སྐོར་སྙན་སྒྲོན་ཞུ་གི་ཡིན། ཉི་མ་རྒྱལ་མཚན་ལགས་སྦེལ་ཀོབ་པའི་གཏན་སློབ་ནས་གཞི་རིམ་འཛིན་གྲྭ་12་ཐོན་པའི་རྗེས། རྒྱལ་ས་ལྡི་ལིའི་པ་ཀ་སུ་ཞེས་པའི་མཐོ་སློབ་ཁང་ནས། འགུལ་གཟུགས་ཀྱི་གློག་བརྙན་བཟོ་རྒྱུའི་སློབ་སྦྱོང་གནང་འདུག་ལ། སྦེང་ལོར་གྲོང་ཁྱེར་ནས་བ་ཕྱུགས་གསོ་སྐྱོང་དང་འབྲེལ་བའི་སློབ་སྦྱོང་གནང་པའི་རྗེས། སྔ་ལོ་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ནང་། Tibetan Dairy Farm འམ། བོད་ཀྱི་བ་ཕྱུགས་གསོ་སྐྱོང་ཁང་ཞེས་པའི་བ་གསོ་ཁང་ཞིག་གསར་འཛུགས་གནང་ནས། འོ་མའི་ཚོང་ལས་གནང་བཞིན་རེད་འདུག་ཉི་མ་རྒྱལ་མཚན་ལགས་སུ་བ་གསོ་ཁང་གི་ཚོང་ལས་གནང་ཡག་གི་བསམ་བློ་དེ་ག་འདྲ་སེ་འཁོར་ཡོད་མེད་སྐོར་བཀའ་འདྲི་ཞུས་པར། ཁོང་གིས་བཀའ་ལན་གནང་ཡག་ལ། ཨོ། ད་འདི་བསམ་བློ་འདི་སྔོན་མ་ནང་ལ་ང་རང་ཆུང་དུས་ནས་ཡ་བུ་ཆུ་སེམས་ཅན་ནང་ཡོད་པ་འདྲ་བོ་གཅིག་བྱས་ར། ད་འདི་གི་མེད་འགྲོ་བསམ་བསམ་འདྲ་བོ་བྱས། གཉིས་པ་ལ་ག་ལབ་ཡོད་ན། ད་ལྟ་སྦེལ་ཀོབ་པའི་གི་གཞིས་ཆགས་ནང་ལོགས་ལ་ཡ་ང་ཚོ་མི་འབོར་ལ་ཡ་ཞིབ་འཇུག་བྱས་པ་ཡིན་ན། ང་ཚོ་སྦེལ་ཀོབ་ལ་ཉི་མ་གཅིག་ལ་ཡ་འོ་མ་ལི་ཊར་3000་ནས་4000་བར་དུ་དགོས་མཁོ་དེ་འཛོམས་ཆགས་ཀྱི་ཡོད་རེད་ར། དེ་ང་ཚོ་སྦེལ་ཀོབ་ལ་ད་བ་ཕྱུགས་ཉར་བཞིན་པ་ད་ལྟ་མི་མང་ངོས་ནས་ལི་ཊར་400་500་ཞིག་མ་ཞིག་འོ་མ་ཡོང་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་སྦེལ་ཀོབ་གི་གཞིས་ཆགས་གཅིག་པོ་ནང་ལ་ཡ་འོ་མ་གི་ད་ལྟ་ང་ཚོ་དགོས་མཁོ་ཡོད་པ་དཔེ་ཤུགས་ཆེན་པོ་རེད། དགོས་ཡ་དེ་ལི་ཊར་3000་4་བྱས། ཡོད་ཡ་དེ་ང་ཚོ་དེ་ལ་400་500་མ་ཞིག་མེད་ཡིན་དུས། འདི་ངེད་ཀྱི་འོ་མ་གི་བ་ཕྱུགས་ཉར་ཡ་དེ་ཁོར་ཡུག་ལས་ཞེ་དྲག་ཅིག་གནོད་པོ་མེད་བྱས། འདི་སྒང་ལ་ཡ་མི་མང་ལ་དགོས་མཁོ་དེ་དཔེ་ཤུགས་ཆེན་པོ་ཡོད་དེ། ངས་ཚོང་དེ་བརྟན་པོ་བྱས། ཨ་ནི་ཡག་པོ་བ་ མཐོང་བྱས། ཨ་ནི་ངས་འདི་སྒོ་ཕྱུགས་སེམས་ཅན་ཉར་ཡ་དེ་ག་ལེ་བྱས་ནས་འགོ་བཙུགས་པ་རེད། ཉི་མ་རྒྱལ་མཚན་ལགས་ཀྱིས་འཛིན་སྐྱོང་གནང་བཞིན་པའི་བོད་ཀྱི་བ་ཕྱུགས་གསོ་སྐྱོང་ཁང་ཞེས་པ་དེའི་ནང་ད་ལྟའི་ཆ་ལ་བ་ཕྱུགས་ཁྱོན་བསྡོམས་ནས་34དང་ལས་བྱེད་མི་གྲངས་དྲུག་ཡོད་འདུག། ད་ལྟའི་ཆ་དེ་ལ་བ་ཕྱུགས་རྒན་པ་འོ་མ་བཞོ་ཡ་ཡོད་རྒྱུ་18བྱས། ཨ་ནི་པེ་པེ་16ཅིག་ཡོད། ཉི་མ་རྒྱལ་མཚན་ལགས་ཀྱིས་བོད་ཀྱི་བ་ཕྱུགས་གསོ་སྐྱོང་ཁང་དེ་ཐོག་མར་གསར་འཛུགས་གནང་པའི་སྐབས། ཁོང་ལ་དཀའ་ངལ་ཆེ་ཤོས་དེ་ནི་ས་གནས་གཞུང་གིས་བ་གསོ་ཁང་ཟིན་ཆོག་པ་དང་དཀར་ཆུ་འཚོང་ཆོག་པའི་ཆོག་མཆན་ཞུ་ལེན་བྱ་རྒྱུའི་ཐོག་ལ་དཀའ་ངལ་འཕྲད་འདུག་ཀྱང་། ད་ལྟའི་ཆ་ལ་དཀའ་ངལ་དེ་ཚོ་ཡང་སེལ་ཐུབ་པ་བྱུང་ཡོད་ལུགས་ཁོང་གིས་འགྲེལ་བརྗོད་གནང་བྱུང་། དཀའ་ངལ་ཆེ་ཤོས་དེ་ད་ལྟ་ང་ཚོ་ད་ལྟ་དེ་AC་ལ་ཡ་ཆོག་མཆན་ཞུ་བར་འགྲོ་ཡ་འབྱོར་འདི་ལ་ཡ་དེ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ད་ག་རང་ནང་ལ་འཕྲད་ཀྱི་འདུག། ད་དེ་ནས་སྦེལ་ཀོབ་བདེ་སྐྱིད་སླར་གསོ་སྐུ་ངོ་ལྷག་པ་ཚེ་རིང་གིས་ད་ད་ལོ་ནས་བྱས་ནས་ད་ཁ་ཐུག་AC་ལ་འགྲོ་མ་དགོས་པ་བྱས། སྐུ་ངོ་ཁོ་རང་གིས་དེ་ནས་ཡང་ཅིག་ཆོག་མཆན་ཞུ་ཡ་དེ་པུ་ར་ཡར་ལེན་བྱས། སྐུ་ངོ་ཁོ་རང་ཕར་AC་དང་ཆོག་མཆན་ཞུ་བར་འགྲོ་ཡ་བྱས། དེ་འདྲ་བྱས་ནས་དཔེ་ད་ཕྱིས་སུ་ལས་སླ་པོ་ཆགས། ང་བ་ཚང་བརྒྱབ་པའི་སྐབས་ལ་དཔེ་ཆོག་མཆན་ཞུ་བར་འགྲོ་ཡ་དང་ཨ་ནི་གློག་འདི་ལ་དེ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་འོ་དེ་འཕྲད་སོང་། ཉི་མ་རྒྱལ་མཚན་ལགས་ཀྱིས་བོད་ཀྱི་བ་ཕྱུགས་གསོ་སྐྱོང་ཁང་དེ་གསར་འཛུགས་གནང་པའི་སྐབས་བ་ཚང་རྒྱབ་ཡ་དང་བ་ཕྱུགས་ཉོ་ཡ་སོགས་འགྲོ་སོང་མང་པོ་ཞིག་ཡོད་སྟབས། ཁོང་གི་མ་རྩ་ཕལ་ཆེ་བ་ནི་ནང་མི་སྤུན་མཆེད་ལགས་ནས་བུ་ལོན་ལེན་པ་ཡིན་ཞེས་གསུངས་གནང་གི་འདུག། ད་ངེད་ཀྱི་ང་རང་ཕ་མ་གཅིག་གི་སྤུན་ཀྱག་རེད། ཁོང་ཚོ་རྩ་ལ་དངུལ་ལེན་བྱས། ཨ་ནི་ང་ཚོ་མཉམ་འབྲེལ་ནས་བ་ཕྱུགས་ཀྱི་འདི་བུ་ལོན་ཞུ་ཡ་དེ་འདྲ་ཡོད་རེད། དེ་འདྲ་ནས་ཅིག་བྱས། ཨ་ནི་ད་ལྟ་ང་ཚོ་བོད་གཞུང་ངོས་ནས་ཡེས་ཟེར་ནས་ད་ལྟ་བ་ཕྱུགས་བུ་ལོན་ཞུ་ཡ་ཅིག་ཡོད་རེད། འོ་དེ་འདྲ་བྱས་བྱས་ད་ད་ལྟ་བར་དུ་ལ་རྒྱ་གར་སྒོར་མོ་འབུམ་30ཅིག་བླུགས་ཚར་རེད། ད་བ་ཁང་ལ་ན་བ་ཕྱུགས་52བཞག་ས་ས་ཆ་ཡོད་རེད། ཨ་ནི་ད་ལྟ་བར་དུ་34དེ་ག་ཅིག་ཡོད་རེད། ཡང་ཉི་མ་རྒྱལ་མཚན་ལགས་ཀྱིས་བ་གསོ་ཁང་འཛིན་སྐྱོང་བྱ་ཕྱོགས་ཀྱི་དུས་ཐུང་སློབ་སྦྱོང་དེ་འདྲ་ཡང་གནང་ཡོད་སྟབས། སློབ་སྦྱོང་བྱས་པ་དང་། ལོ་གཅིག་ལྷག་ཙམ་དངོས་སུ་བ་གསོ་ཁང་འཛིན་སྐྱོང་གནང་བའི་ཉམས་མྱོང་ལ་གཞིགས་ན། འོ་མའི་ཚོང་ལས་དེར་ཁེ་བཟང་ཡང་འགྲིག་ཐག་ཆོད་ཡོད་ལུགས་ཁོང་གིས་འགྲེལ་བརྗོད་གནང་གི་འདུག། ད་ལྟ་བར་དུ་ད་ལོ་གཅིག་ནང་ལོགས་ད་ཉམས་མྱོང་དང་བྱས་ནས་ཡག་ཐག་ཆོད་འདྲ་བོ་ཞིག་རེད། ད་ལོ་དང་པོ་ལ་སྤོབས་པ་ད་བ་ཕྱུགས་འདི་འདྲ་བོ་རིགས་འདི་ད་ང་ཚོ་གཞིས་ཆགས་ལ་སྔོན་མ་ནས་ཞེ་དྲག་ཉར་མྱོང་ཡོད་མ་རེད་བ། ཧོལ་སི་ཊན་ཕི་རི་ཛི་ཡན་ལབ་དུས་ང་ཚོ་འདི་ཕྱི་རྒྱལ་གྱི་རིགས་ཡིན་དུས་སིན་དིར་ལབ་རེད་བ། ད་ང་ཚོ་བོད་པའི་སིན་དིར་འདི་ཞེ་དྲག་ཉར་མ་མྱོང་དུས་ད་ཉམས་མྱོང་དང་བྱས་ནས་འདི་འདྲས་ང་རང་ཡིན་ངོས་ནས་པན་ཇབ་དང་དེ་བ་ད་སྦེང་ལོར་དང་དེ་བ་ཌེ་རི་ཕཱམ་དེ་བ་མང་པོ་ལ་ཡ་སྦྱང་ག་ཕྱིན་བྱས་ད་ཡག་ཐག་ཆོད་འདྲ་བོ་ཅིག་ཚོང་པ་ངོས་ནས་སྐད་བཤད་པ་ན་ཡག་ཐག་ཆོད་འདྲ་བོ་ཅིག་འགྲོ་བསྡད་ཡོད་ཟེར་ལབ། ཉི་མ་རྒྱལ་མཚན་ལགས་ཀྱི་བ་ཕྱུགས་གསོ་སྐྱོང་ཁང་དེ་ནས་ཉི་མ་རེ་ལ་འོ་མ་ལི་ཊར་ག་ཚོད་ཐོན་གྱི་ཡོད་མེད་དང་། འོ་མ་ཚོང་སྒྱུར་བྱ་ཕྱོགས་སོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་གནང་ཡ་ལ། ཨ་ནི་དང་པོ་འགོ་བཙུགས་པའི་སྐབས་པ་དེ་བ་ལ་ཉི་མ་གཅིག་ལ་ལི་ཊར་250ལྷག་འགྲོ་གི་ཡོད་རེད་བ། ད་ད་ལྟ་ལ་བ་ཕྱུགས་ཁ་ཤས་པེ་པེ་ཁ་སང་རང་ཉེ་ཆར་སྐྱེས་ཚར། ཁ་སང་བར་དུ་ལ་ད་ད་རིང་འདྲ་བོ་ཅིག་བརྩི་བ་ཡིན་ན་ཉི་མ་གཅིག་ལ་ལི་ཊར་150འདུག་ཁ་སང་ཉེ་ཆར་རང་གི་པེ་པེ་བཞི་ཐམ་པ་སྐྱེས་བྱས། ད་ལྟ་ད་རིང་ཉིན་མོ་དེ་ལ་ལི་ཊར་150 54 55དེ་འདྲ་ཅིག་བར་དུ་སླེབས་ཏེ། འཛིན་སྐྱོང་འདི་ཡག་པོ་ཆགས་མ་སོང་ན་ཅིག་དཀའ་ངལ་ཡོད་རེད་མ་གཞི་གཞན་པ་ཚོང་དེ་ལ་དམིགས་བསལ་དཀའ་ངལ་ཡོད་ཁྱོན་ནས་མཐོང་མི་འདུག། ཉི་མ་རྒྱལ་མཚན་ལགས་ཀྱིས་རིམ་པས་ཚོང་ལས་དེ་རྒྱ་སྐྱེད་གཏོང་རྒྱུ་དང་། དེ་བཞིན་བ་ཕྱུགས་ལ་རྫས་སྦྱོར་མེད་པའི་རྩྭ་དང་ཟས་སྤྲད་ནས་ཐོན་སྐྱེད་འོ་མ་སྐྱེ་ལྡན་རང་ཡིན་པ་བཟོ་རྒྱུར་ཆོད་སེམས་བརྟན་པོ་ཡོད་ལུགས་འགྲེལ་བརྗོད་གནང་བྱུང་། ཡིན་དང་ཡིན། ད་ད་ལྟ་བར་དུ་ད་ང་རང་བ་ཕྱུགས་རྒན་པ་18ཟིན་ཞིག་མེད་དུས་དཔེ་ཉུང་ཉུང་དྲགས་འདུག་བ། དེ་བྱས་ད་མ་འོངས་པ་འགྲོ་བཞིན་པ་ཡིན་ན་ང་རང་གི་བསམ་ཚུལ་གང་ཡིན་ན། ང་ཚོའི་འོ་མ་འདི་ཁ་སང་ང་ཉེ་ཆར་འདི་སྐོར་ལ་ཡ་ཅིག་སྦྱང་ག་ཕྱིན་པ་ཡིན། ཨོར་གེ་ནིག་བྱས་རོ། ཅིག་སྲོལ་རྒྱུན་རང་གི་ཐོག་ལ་ནི་ང་ཚོའི་འོ་མ་འདི་ཡ་བཟོ་ཡ་བྱས། རྩྭ་དང་མ་རྒན་ཚང་མ་སོ་སོ་བཏབ། དེ་ནས་ཡང་སའི་ལེཇ་ཡ་བཟོ་བྱས། བ་ཕྱུགས་ལོ་རང་ཚང་ཁ་ལག་ཡོད་རྒྱུ་བྱས། དེ་འདྲའི་ཀེ་མི་ཀལ་ཁྱོན་ནས་མེད་པ་བྱས། ཨ་ནི་མི་ཚང་ཚང་མ་འོ་ཡ་སྐྱེ་ཐུབ་ཡ་བྱས། ད་སྦེལ་ཀོབ་ཡོངས་རྫོགས་ལ་སྐྱེ་ལ་ནི་ད་ལོ་ཁ་ཤས་ཅིག་དཔེ་དཀའ་ལས་ཁག་པོ་རེད། སྦེལ་ཀོབ་ཡོངས་རྫོགས་ལ་སྐྱེ་དགོས་ཡ་ལ་ད་བ་ཕྱུགས་ཧ་ལམ་སྟོང་ཕྲག་གཅིག་ལྷག་ཙམ་དགོས་ས་རེད་བསམ་རེད་རོ། མི་འབོར་ལ་ཕར་འོ་མ་ཉི་མ་ལ་ཕར་བརྩི་བ་ཡིན་ན་དེ་དེ་དཀའ་ལས་ཁག་པོ་རེད། ང་ཚོ་མགྱོགས་པོ་ཞིག་ད་གང་མང་མང་ཞིག་ང་ཚོ་ཞིང་ཁ་ཨེ་ཀར་5ཅིག་ལ་ནི་བ་ཕྱུགས་ཞིང་ཁ་ཨེ་ཀར་1ལ་བ་ཕྱུགས་ལྔ་འགྲོ་ལ་ད་ཞིང་ཁ་ག་ཚོད་ཡོད་པ་ལ་ཨ་ནི་བ་ཕྱུགས་གཅིག་200 300 500ག་ཚོད་བར་དུ་སླེབས་ཐུབ་ཐུབ་ང་རང་དཀའ་ལས་རྒྱག་ཡ་ཡིན། ཡང་མ་འོངས་པར་བོད་རིགས་གཞོན་སྐྱེས་བ་ཕྱུགས་གསོ་སྐྱོང་གི་ཚོང་ལས་དེ་གཉེར་འདོད་ཡོད་པ་ཚོར། ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ག་རེ་གསུང་ཡ་ཡོད་དམ་ཞེས་བཀའ་འདྲི་ཞུས་པར། ཁོང་གིས་ཚོང་ལས་འདི་ལ་ཁེ་ཕན་མང་པོ་ཡོད་པའི་ཆ་ནས། མ་འོངས་གཞོན་སྐྱེས་མང་པོས་ཚོང་ལས་དེ་གཉེར་ཐུབ་པའི་རེ་བ་ཡོད་ལུགས་གསུངས་གནང་གི་འདུག། ང་རང་གིས་ལབ་པ་ཡིན་ན། ད་སྦེལ་ཀོབ་ཡོངས་རྫོགས་ལ་ངའི་མི་གཅིག་གིས་འོ་མ་སྐྱེལ་ཐུབ་ལབ་ན་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་དྲན་གྱི་འདུག། དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་རེད། ཨ་ནི་མི་གི་ཐོག་ནས་ག་རེ་ནས་ང་རང་གི་འཆར་གཞི་དེ་ག་རེ་ཡིན་ལབ་པ་ན། སྦེལ་ཀོབ་ནང་ལ་མི་ཚང་100་200་ཅིག་གི་ཕར་བ་ཕྱུགས་ཉར་ཐུབ་ཡ་གི་འཆར་གཞི་སྒྲིག་བྱས། ད་ལྟ་འོ་མ་བཙག་ས་ཅི་ལིང་སེན་ཊར་འདྲ་བོ་དང་། ད་ལྟ་འདི་པེ་ཀེཊ་བཟོ་ཡ་མེ་ཤིན་འདི་ཡང་ཉོས་བྱས། མི་ཚང་མ་གལ་སྲིད་འོ་མ་ད་ལྟ་བཙུགས་ཐུབ་པ་ཡིན་ན། བ་ཕྱུགས་ཉར་ཐུབ་པ་ཡིན་ན་སློབ་སྟོན་བྱེད་ཐུབ་ཡ་བྱས། ཨ་ནི་ཁོ་ཚོ་ཚང་མ་གི་འོ་མ་འདི་ཡར་ལ་ཚུར་ཉོས། ད་ལྟ་ང་ཚོ་སྦེལ་ཀོབ་གཞིས་ཆགས་ལ་འོ་མ་ཉར་མ་ཐུབ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ལབ་ན། ང་ཚོ་ད་ལྟ་འདི་ལ་འོ་མ་ལི་ཊར་གཅིག་ལ་སྒོར་མོ་23་མ་ཞིག་ཆུ་ནང་རག་གི་ཡོད་མ་རེད། གཞུང་གི་སབ་སི་ཌི་སྒོར་མོ་5་བསྡོམས་28་རེད། གལ་སྲིད་ད་མི་ཚང་མ་གི་འོ་མ་དེ་ལ་ཉར་ཐུབ་པ་ཡིན་ན། ང་ཚོ་ངེད་ཀྱིས་སྒོར་མོ་33་ཉུང་མཐའ་ལ་སྤྲད་ཐུབ་ཡ་དང་། མང་མཐའ་ལ་35་བར་དུ་སྤྲད། ཨ་ནི་མི་མང་པོ་གི་བ་ཕྱུགས་ཚུར་ཉར་ཐུབ་ཡ་གི། ད་སྔོན་མ་ནང་བཞིན་གཞིས་ཆགས་འདི་སྲ་བརྟན་ཚུར་རང་འཇགས་ཡོང་ཐུབ། དེ་འདྲའི་འདྲ་བོ་འཆར་གཞི་བྱས། ཁ་སང་ཉེ་ཆར་དེ་ལ་གང་ལྟར་ང་ཚོ་དེ་ལ་ངའི་རོགས་པ་ཡིས་ངའི་ལ་ད་ལྟ་ཁོ་ཚོ་མི་གཅིག་ཡང་འདི་ཌེ་རི་ཕཱམ་ཆེ་རེད། ད་ལྟ་གཅིག་ཁ་སང་མོན་གྷོ་ལ་གཅིག་ཡར་ཡོང་རོགས་བྱས། ཁོ་ཚོ་གཅིག་ལྟ་ག་ཡོང་གི། ངས་ཀྱི་ཁོ་ཚོ་ཚུར་གཅིག་ལྟ་ག་ཡོང་གི་ཡིན་ས། འདི་མི་གསུམ་ཚུར་སླེབས་ན་ང་ཕར་མོན་གྷོ་ལ་གཅིག་ལྟ་ག་ཕྱིན། ཨ་ནི་ད་ལྟ་ཀོ་ལེ་གྷལ་ནས་ཕོ་གསར་གཅིག་ཁ་སང་ཁོ་གཅིག་འདི་སྐོར་ལ་གཅིག་སློབ་སྟོན་བྱེད་རོགས་བྱས། ད་ང་རང་ལོ་གཅིག་གི་ནང་ལོགས་ལ་ཉམས་མྱོང་མང་པོ་བསགས་བཞག་དུས། ད་ངས་ཁོ་ཚོ་ལ་ཆུ་ཚོད་གཅིག་ནང་གཉིས་ནང་ལོགས་ཕར་ཡག་པོ་ཅིག་ཁྲིད་རྒྱ་ཚོད་ན་ངས་དགའ་ཞེན་ཞིག་ཕན་ཐོགས་རེད་དྲན་གྱི་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཁང་གིས་ཚོང་གི་འཆར་གཞི་ཡག་པོ་ཡོད་པའི་གཞོན་སྐྱེས་ཚོ་ལ་བྱ་དགའ་གནང་མུས་བཞིན། དེ་སྔ་ཉི་མ་རྒྱལ་མཚན་ལགས་སུ་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པ་གསར་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་ཐོབ་མྱོང་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་དེ་རིང་ཕྱི་ཟླ་5་པའི་ཚེས་22་ཉིན་བསྐྱར་དུ་ཁྲིམས་བཤེར་བྱས་པའི་མཐའ་མའི་ཐག་གཅོད་གསལ་བསྒྲགས་བྱེད་འཆར་ཡོད་སྐོར། ཁོང་གི་ཁྲིམས་རྩོད་པ་རྒྱ་རིགས་ལིའང་ཞའོ་ཅུན་ཡིས་ཁ་སང་ཊུའི་ཊར་བརྒྱུད་ནས་གནས་ཚུལ་སྤེལ་འདུག། འདི་ཚེས་19་ཉིན་རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བའི་དྲ་རྒྱའི་ཐོག་བཀའ་རྒྱ་ཞིག་འགྲེམས་སྤེལ་བྱས་པའི་ནང་། ཁ་ཆེའི་ཆོས་ཕྱོགས་ཀྱི་འདུ་འཛོམས་སྐབས་མང་ཚོགས་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དོན་དང་། དམར་ཤོག་ཚོགས་པའི་རྨང་གཞིའི་ལྟ་གྲུབ་སོགས་ཀྱི་སྐོར་སློབ་གསོ་བྱེད་དགོས་པ་མ་ཟད། རྒྱལ་ཁབ་ལ་དགའ་ཞེན་ཡོད་པའི་རྣམ་པ་གསལ་སྟོན་བྱ་རྒྱུའི་ཆེད། ཁ་ཆེའི་ཕྱག་འཚལ་ཁང་ཚང་མར་རྒྱ་ནག་གི་རྒྱལ་དར་མངོན་གསལ་དོད་པོས་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་འདུག། ཡང་རྩོད་རྙོག་ཆེ་བའི་ཤར་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་ནག་གི་མཁའ་དམག་བསྟི་གནས་ཁང་ལ་འབོམ་མདེལ་གཡུག་མཁན་མཁའ་དམག་གནམ་གྲུ་འབབ་མིན་ལ་མ་ལྟོས་པར་ས་གནས་དེ་དྲག་པོའི་རྟེན་གཞི་བཟོ་གི་ཡོད་པའི་ནག་ཉེས་ལ་རྒྱ་གཞུང་གིས་ཁས་ལེན་བྱ་རྒྱུའི་ཚབ་ལ་ད་དུང་ཨ་རིས་མངའ་ཁུལ་འདིའི་ནང་ཞེད་སྣང་དངངས་འཚབ་ཇེ་ཆེར་གཏོང་གི་ཡོད་སྐོར་ཨ་མི་རི་ཀར་ནག་ཉེས་བཙུགས་འདུག། དེ་སྔ་གྲང་དམག་སྐབས་བྱེད་སྲོལ་ཡོད་པ་ལྟར་ཡུ་རོབ་ཀྱི་བྱང་ཕྱོགས་རྒྱལ་ཁབ་སུའེ་ཌེན་གཞུང་གིས་གལ་སྲིད་ར་ཤི་ཡས་རྒྱལ་ཁབ་དེའི་ཐོག་དྲག་རྒོལ་བྱས་པ་ཡིན་ཚེ། སུའེ་ཌེན་མི་མང་གི་ཉེན་སྐྱོབ་ཀྱི་ཆེད་ཐབས་ཇུས་ལག་བསྟར་བྱེད་ཕྱོགས་དང་། དེ་བཞིན་རྒྱལ་ཁབ་ཀྱི་སྲུང་སྐྱོབ་བྱེད་དགོས་པའི་དགོས་མཁོའི་ལས་འགན་འཁྱེར་ཕྱོགས་སོགས་ཀྱི་སློབ་སྟོན་འཁོད་པའི་དེབ་ཆུང་ཞིག་བདུན་ཕྲག་རྗེས་མར་འགྲེམས་སྤེལ་བྱེད་འཆར་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་ཚེ་བརྟན་རྡོ་རྗེ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཀོ་རི་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། གཅིག་ཕྲན་ངག་དབང་ཆོས་འཕེལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། This is Radio Free Asia, Vietnamese service.